ད་དེ་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་བཀྲ་ཤིས་པའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་རིང་འདི་རྒྱལ་བ་མི་བསྐྱོད་རྡོ་རྗེའི་རྣམ་ཐར་ལེགས་བྱས་མའི་ནང་ནས་ད་ལེགས་བྱས་བདུན་པ། ད་ཁ་སང་ཞུས་པའི་གི་ལེགས་བྱས་བདུན་པ་སྐྱེས་བུ་ཆུང་ངུའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་ཟེར་ཡག་གི་ལྷག་འཕྲོས་དང་། དེ་ནས་ལེགས་བྱས་བརྒྱད་པ་སྐྱེས་བུ་འབྲིང་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དེ་ཞུ་ཡག་ཡིན་པ་རེད། དེ་ཡང་ད་ལེགས་བྱས་བདུན་པ་སྐྱེས་བུ་ཆུང་ངུའི་ལམ་ཐུགས་ཉམས་སུ་བསྟར་ཚུལ་གྱི་རྩ་ཚིག་དེ་འདིར་ཡང་བསྐྱར་དྲན་གསོའི་གི་ཚུལ་དུ་ཡང་བསྐྱར་ཅིག་ཞུས་པ་ཡིན་ན། ད་ཁ་སང་ཞུས་པ་ནང་བཞིན་གྱི་ད་དངོས་གཞིའི་གི་ད་ས་བཅད་རྩ་བའི་ས་བཅད་རབ་གཉིས་ཡོད་རེད་པ། ད་དེའི་ནང་དང་པོ་དེ་ཞུས་ཟིན་པ་ཅིག་གཉིས་པ་དངོས་གཞི་སྐྱེས་བུ་གསུམ་གྱི་ལམ་ག་རེ་ཟེར་ད་ལམ་ཕྱག་ལེན་དུ་བཞེས་ཚུལ་ཟེར་ཡག་དེ། ད་དེ་ལ་ཡང་ཅིག་སྐྱེས་བུ་གསུམ་གྱི་དབྱེ་བའི་སྒོ་ནས་ད་ས་བཅད་གསུམ་ཡོད་པ་ཡིན། ཡོད་པ་ལས་ད་དེའི་ནང་ནས་དང་པོ་དེ་སྐྱེས་བུ་ཆུང་ངུའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དེ་ཡིན་པ་རེད། དེའི་རྩ་ཚིག་དེ། སྡུག་བསྔལ་བྱུང་ཚད་རང་གི་ཉེས་སྤྱོད་ཀྱི་འབྲས་བུར་ཤེས་ནས་སྦྱོར་དངོས་རྗེས་ཚང་བའི་མི་དགེའི་ལས་ལམ་ཡོངས་སུ་རྫོགས་པ་ཞིག་ཚེ་འདིར་སྤྱད་པའི་རྣམ་གྲངས་ག་ལ་ཡོད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུངས་པ་དེ་རེད། ད་དེ་ཚིག་དེ་ལ་ཡང་འགྲེལ་བཤད་ཞུ་མ་དགོས་ཤིང་ད་དེའི་དོན་དག་རབ་དེ་དེ་མ་གཞི་ཁ་སང་ནས་ཞུས་ཟིན་པ་རེད་ལ། ད་ཡང་བསྐྱར་ཅིག་དེ་རིང་ཅིག་ཞུས་པའི་དབང་དུ་བཏང་བ་ཡིན་མིན་ན། དེ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་པའི་གི་མི་བསྐྱོད་རྡོ་རྗེའི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡང་སྤྱིར་བཏང་མི་བསྐྱོད་རྡོ་རྗེའི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་དེ། ངས་རྗེས་མ་ལྟ་ཡག་བྱེད་དུས་ཙང་ནས་ཕལ་ཆེར་རྣམ་ཐར་ལེགས་བྱས་མའི་གི་དོན་གྱི་འགྲེལ་པ་ལྟ་བུ་ཅིག་རེད་འདུག་བསམ་དྲན་གྱི་འདུག་ད་ཚིག་གི་འགྲེལ་པ་ལྟ་བུ་མིན་ན་ཡང་དོན་གྱི་འགྲེལ་པ་ལྟ་བུ་ཅིག་དེ་འདྲ་ཅིག་རེད་འདུག་བསམ་པ་རེད་དྲན་གྱི་འདུག་ད་དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་གོང་དུ་ལེགས་བྱས་དྲུག་པའི་སྐབས་ལ་ཡང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་དེ་གསུངས་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སྡིག་སྤོང་དགེ་སྒྲུབ་ཀྱི་ལམ་སྟོན་མཁན་དེ་ཨ་ནི་ཇོ་བོ་དཀོན་མཆོག་གསུམ་མ་གཏོགས་པའི་གི་ཨ་ནི་སྐྱབས་གནས་གཞན་དག་གིས་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ལམ་དེ་སྟོན་ཐུབ་ཀྱི་ཡོད་མ་རེད། དེ་སྟོན་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། སྐྱབས་གནས་གཞན་དག་དེ་ཚོས་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་གྱི་གནས་ག་རེ་ཡིན་པ་དེ་ཁོ་ཚོས་མཐོང་ཐུབ་ཀྱི་ཡོད་མ་རེད། དེ་མཐོང་མ་ཐུབ་པ་དེ་ཡང་ཨ་ནི་ཅིག་འཁོར་བ་ཐོག་མ་མེད་པ་ནས་ཁོ་རང་ཚོ་ཅིག་ཁམས་གསུམ་གྱི་འཁོར་བ་ནང་ལོགས་ལ་ཡང་འཁྱམས་ཏེ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚོའི་གི་ཨ་ནི་དངོས་གནས་ཅིག་རྒྱུ་གང་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་པ། རྒྱུ་གང་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དེ་ཁོ་ཚོས་ཧ་གོ་ཡོད་མ་རེད། དེ་ཁོ་ཚོས་ཧ་གོ་ཡོད་ན་འཁོར་བ་ལ་འཁྱམ་གི་མ་རེད་བ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་གིས་ཨ་ནི་ད་དེ་གི་བླང་དོར་ཇི་བཞིན་དུ་མཁྱེན་ནས་ང་ཚོ་ལ་ཡ་ཨ་ནི་བླང་དོར་གྱི་འདོར་ལེན་འདི་འདྲ་འདི་འདྲ་བྱེད་དགོས་རེད་བྱས་བྱས་མར་གསུངས་པ་རེད། དེ་ཡང་ང་རང་ཚོ་ཅིག་འཁོར་བ་འདི་ལ་ཐོག་མ་མེད་པ་ནས་ད་ཅིག་སྐྱེ་བ་བླངས་པ་རེད། སྐྱེ་བ་དེ་དོན་ངོ་མ་གི་ཐོག་ནས་གནས་ལུགས་ལ་ཅིག་ག་རེ་ཞུ་རེད། དོན་དམ་པ་ལ་ཡ་སྐྱེ་འགག་གནས་གསུམ་དང་བྲལ་བ་རུ་རེད་དེ། ཡིན་པ་ཡིན་ན་ཡང་དེ་སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ལུགས་དེ་ང་ཚོས་མ་རྟོགས་པ་བྱས། དེ་ལ་ཡ་དེ་ནི་ཅིག་གནས་ལུགས་དེ་ལ་ཡ་ད་སྒྲོ་འདོགས་དང་སྐུར་འདེབས་ཀྱི་ད་ འཁྲུལ་པ་མང་པོ་ཅིག་བྱུང་བ་ཡིན་པ་ཡིན་དུས་ཙང་སྒྲོ་འདོགས་དང་སྐུར་འདེབས་ཀྱི་ག་རེ་ཟེར་ད་ཅིག་ད་རྣམ་པར་རྟོག་པ་མང་པོ་བྱུང་བ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ང་ཚོ་ཁམས་གསུམ་འཁོར་བ་འདི་ལ་ཡ་ཅིག་འཁོར་དགོས་པ་དེ་འདྲ་ཅིག་བྱུང་བ་རེད། ད་འཁོར་བ་ལ་འཁྱམས་པའི་རིང་དེ་ལ་ཡ། ང་ཚོ་སེམས་ཅན་ཐམས་ཅད་ཕན་ཚུན་ཅིག་མཚམས་མཚམས་ནས་ཅིག་སོ་སོ་ཕ་བྱས། གཞན་བུ་བྱས། མཚམས་མཚམས་ནས་ཡང་གཞན་ཕ་མ་བྱས། རང་བུ་བྱས་ནས་དེ་འདྲས་ཀྱི་ད་ཕར་ཚུར་ལ་ཡ་ཅིག་ད་ཕན་གནོད་ཀྱི་འབྲེལ་བ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་དེའི་ནང་ནས་ཀྱང་ད་ཅིག་གནོད་པའི་སྐོར་དེ་བསམ་བློ་བཏང་ན་ཁོ་དགོས་པ་ཡོད་མ་རེད་པ། ཕན་པའི་སྐོར་དེ་བསམ་བློ་བཏང་ཡོང་དུས་ཙང་ནས་ང་རང་ཚོའི་བར་དུ་ལ་ཡ་ད་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཕན་བཏགས་པའི་གི་ཅིག་གནས་ཚུལ་ཟེར་ནའང་འདྲ་འདུག་དེ་འདྲས་ཀྱི་གང་ལྟར་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་གལ་སྲིད་ཁོ་ཚོས་དེ་ལྟ་བུ་ཅིག་ཕན་བཏགས་ཡོད་པའི་དབང་དུ་བཏང་པ་ཡིན་མིན་དེ་ལ་ཡང་ང་ཚོས་ཕར་གནོད་པ་བསྐྱལ་བཞག་པ་ཡིན་པ་ཡིན་ན། ད་དེའི་གི་རྣམ་སྨིན་གྱི་འབྲས་བུ་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་ཡ་རབ་ཅིག་དང་། ཨ་ནི་རྒྱུ་མཐུན་གྱི་འབྲས་བུ་ཡིན། ད་ཅིག་གཞན་ལ་གནོད་པ་བསྐྱལ་བ་དེ་ལ་བརྟེན་ནས་རྒྱུ་མཐུན་གྱི་འབྲས་བུ་ཡིན་པ་ཡིན་ན་ད་མང་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། དཔེར་ན་གཞན་དག་ཕར་བཞག་ནས་ང་རང་ཚོས་ད་ལྟ་ཚེ་འདིའི་དབང་དུ་ཅིག་བསམ་བློ་བཏང་བ་ཡིན་པ་ཡིན་ན། སོ་སོ་ཞག་གཅིག་ལ་ཉལ་སའི་གི་ཉལ་ས་དེ་བདེ་པོ་མེད་པ་ཡིན་པ་ཡིན་ན། ཨ་ནི་ཅིག་མཚན་མཚན་གང་ལ་ཡ་ཨ་ནི་ཅིག་གཉིད་མ་ཁུག་པ་བྱས་བྱས་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་གཞན་ལ་ཡ་ཅིག་འཁོར་བ་ཐོག་མ་མེད་པ་ནས་ཅིག་ཕན་གནོད་ངོ་མ་ཤེས་པ་བྱས་བྱས་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་མང་པོ་ཞིག་བསྐྱལ་ཡོད་རེད། དེ་ནས་ཡིན་དུས་ཙང་དེ་གནོད་པ་དེ་ཅིག་ག་རེ་གནོད་པ་མང་པོ་བསྐྱལ་བ་ཡིན་དུས་དེ་ལ་བརྟེན་ནས་སྡུག་བསྔལ་ཟམ་མ་ཆད་པ་འབྱུང་ཡ་ཡིན་པ་དེ་ཁོ་རང་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཤིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ང་ཚོ་ཅིག་ཚེ་འདིའི་གི་དལ་འབྱོར་ལོངས་སྤྱོད་ཅུང་ཟད་ཅིག་གི་དོན་དག་ལ་ཡ་ཨ་ནི་གཞན་ལ་ཡ་ཅིག་གནོད་པའི་གི་ལས་ཀ་མང་པོ་བྱེད་ཡ་དེ་དངོས་གནས་ཅིག་དངོས་ཡོད་གནས་ཚུལ་རྒྱུ་འབྲས་ཀྱི་འགྲོ་སྟངས་ལ་བསམ་བཏང་པ་ཡིན་པ་ཡིན་ན་དེ་བྱེད་མི་ཕོད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདི་འདྲས་ཀྱི་ཅིག་གཞན་ལ་གནོད་པ་བྱེད་མི་ཕོད། བྱས་ན་འགྲིག་ས་མ་རེད་བསམ་བསམ་གྱི་བསམ་བློ་དེ་ཨ་ནི་པའི་ག་རེ་ཞུ་རེད། ད་ཅིག་མི་ཚེ་གང་ལ་ཡ་པའི་དེ་འདྲས་ཀྱི་བསམ་བློ་དེ་ཅིག་མི་ཚེ་གང་པོ་དེ་ལ་ཡ་ཨ་ནི་མ་ཉམས་པ་བྱས་བྱས་ཨ་ནི་ཅིག་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་གཞན་ལ་ཡ་ཅིག་གནོད་པའི་བསམ་པ་དེ་མི་ཡོང་ཡག་གི་ཐབས་ཤེས་དེ་ཨ་ནི་ད་གང་ཡོང་ཡོང་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། གནད་འགག་ཆེན་པོ་ཞེ་པོ་རེད་བྱས་བྱས་ད་བཀའ་གདམས་མི་བསྐྱོད་རྡོ་རྗེ་རྣམ་ཐར་བསླབ་པའི་ཁྲིད་ཟེར་ཡ་དེ་ནང་འདུག་སེ་ཡོད་པ་ཡིན་པ་རེད། ད་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་ཡ་ད་ང་རང་ཚོའི་གནས་སྟངས་རུ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། གནའ་ནས་ད་བར་དུ་སྤྱིར་བཏང་ཅིག་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ལ་མ་ཞུགས་པ་ཟེར་ན་འདྲ་འདུག་ཡང་ན་ཅིག་བསྟན་པ་ལ་རབ་ཏུ་མ་བྱུང་བའི་གང་ཟག་དེ་ཚོ་ད་བཤད་མ་དགོས་པ་རེད། བསྟན་པ་ལ་རབ་ཏུ་བྱུང་བའི་གང་ཟག་ཅིག་གྲྭ་པ་དང་བཙུན་མ་ཡིན་ཟེར་མཁན། ཨ་ནི་ཅིག་བླང་དོར་གྱི་གནས་ལ་ཡང་ཅིག་ཐོས་བསམ་གྱི་སྒྲོ་འདོགས་བཅད་ནས་ད་དྲན་པ་དང་ཤེས་བཞིན་གྱི་གཉེན་པོ་བསྟེན་གྱི་ཡོད་ཟེར་མཁན། ད་ང་མཁས་པ་ཡིན། ཨ་ནི་ད་ནི་ཅིག་ང་བཙུན་པ་ཡིན། ང་བཟང་པོ་ཡིན་ཟེར་བྱས་དེ་འདྲས་ཅིག་ཟེར་བསྡད་མཁན་ཕལ་ཆེ་བ་དེ། ཅིག་གཞན་ལ་ཡང་གནོད་འཚེ་སྤོང་ཡག་དང་ཕན་བདེ་སྒྲུབ་ཡག་གི་སྒྲུབ་པའི་སྐབས་ལ་ཡ། ཡང་ཅིག་མི་མཐུན་ཕྱོགས་ཀྱི་འགལ་རྐྱེན་དེ་འདྲ་འཕྲད་དེ་འདྲ་བྱེད་དུས་ཙང་ནས། ཨ་ནི་ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འོ་ད་ང་ལ་ཡང་ཉེས་པ་རྩ་བ་ནས་མེད། ང་ཉེས་པ་དེ་འདྲ་བསགས་དགོས་ཡ་དེ་ང་ལ་རང་དབང་མེད་པ། དེ་ག་རེ་ཞུ། ང་ལ་ཡང་གདམ་ག་མེད་པ། མ་བྱེད་ཀ་མེད་ཅིག་བྱུང་། དེ་མ་བྱེད་ཀ་མེད་ཅིག་ཡོང་དགོས་ཡ་དེ་ཡུལ་དང་དུས་དང་ད་གང་ཟག་ག་རེ་ཞུ། ཆེ་གེ་མོ་རོ་པོ་དེ་འདྲ་ཅིག་གིས་ལན་པ་ཡིན་བྱས་བྱས་ཁག་དེ་ཅིག་ཡུལ་དང་དུས་དང་མི་ལ་ཡ་ཕར་ཁག་བཏགས་བྱས་དེ་ནས་ག་རེ་ཞུ་རེད། ད་མདོར་ན་ཅིག་སོ་སོའི་གི་ཚེ་རབས་ཕྱི་མ་ཕན་ཆོད་ཀྱི་དོན་དག་ཐམས་ཅད་བློས་བཏང་ནས་ཚེ་འདི་གི་བདེ་བ་ཆུང་ཆུང་ཅིག་གི་དོན་དག་ལ་ཡ། དེ་ནས་ག་རེ་ཞུ་རེད་ད། ད་དཔེ་མི་དགེ་བ་སྣ་ཚོགས་བྱས་བསྡད་ཡོད་རེད། ད་དེ་དཔེ་ཆ་བཞག་པ་ཡིན་མིན་ན། ང་རང་ཚོའི་ ཉ་ཟིན་པའི་ཉ་ཟིན་ཡག་གི་ཆེད་དུ་ལྕགས་ཀྱུའི་མགོ་ལ་ཡ་ཨ་ནི་ཤ་ཞིག་བཏགས་བཞག་རེད་པ། དེ་ཤ་དེ་བཏགས་བཞག་དུས་ཙང་ཨ་ནི་དེ་ཆུའི་ནང་ལ་བཞག་བཞག་དུས་ཙང་ཨ་ནི་ཉ་དེ་ཉ་འཁོར་ནས་དེ་ལ་ཤ་དེ་ལ་ཉ་འཁོར་ནས་དེ་ནི་དེ་ལ་སོ་བརྒྱབ་དུས་ལྕགས་ཀྱུ་དེ་ཉའི་ཁོག་པའི་ནང་འཛུལ་བྱས་ཨ་ནི་ཉ་ཟིན་འགྲོ་གི་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་འདོད་ཡོན། འདོད་པའི་ཡོན་ཏན་ཆུང་ཆུང་ཅིག་གི་ཆེད་དུ་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་བྱེད་དགོས་རེད། ད་དེ་དངོས་ཡོད་གནས་ཚུལ་གྱི་ད་ཅིག་ང་རང་ཚོ་མི་མང་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ཡིན་པ་ཡིན་ན་ཡང་ཨ་ནི་མི་བསྐྱོད་རྡོ་རྗེ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོང་གི་ད་གཤིས་ཀའམ་མཛད་པ་གནང་སྟངས་རེད་པ། དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཁོང་གི་མཛད་པ་གནང་སྟངས་དེ། ཚེ་འདི་ལ་པའི་ལྷ་ཡི་བདེ་སྐྱིད་འདྲ་པོ་ཅིག་ལྷ་ཡི་བདེ་སྐྱིད་དང་ལྷ་ཡི་གི་འབྱོར་པ་འདྲ་པོ་ཐོབ་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་དེའི་ཆེད་དུ་ཨ་ནི་བསྟན་པ་དང་འགལ་བའི་གི་ལས་ཀ་ཕྱག་ལས་གནང་གི་མ་རེད། ད་ག་ནང་བཞིན་ཚེ་འདི་ལ་ངན་སོང་གི་སྡུག་བསྔལ་འབྱུང་གི་ཡོད་པ་ཡིན་པ་ཡིན་ན་ཡང་དེ་ཕར་ཟློག་ཡགའམ་དེ་མེད་པ་བཟོ་ཡག་ཆེད་དུ་ཡང་ཅིག་བསྟན་པ་དང་འགལ་བའི་གི་ཅིག་སྤྱོད་པ་གནང་གི་མ་རེད། དེ་ཡང་དཔེ་ཆ་བཞག་པ་ཡིན་ན། ཁ་ལག་ཞིམ་པོ་ཅིག་ལ་ཡ་ཡོད་པ་ཡིན་པ་ཡིན་ན་དེ་ལ་ཡང་དུག་ཡོད་པ། དུག་ཡོད་པ་དང་ཨ་ནི་དེ་ཟས་པ་ཡིན་ན་ཤི་གི་ཡོད་པ་ཧ་གོ་བ་ཡིན་པ་ཡིན་ན། སྤྱིར་བཏང་གི་མི་ཅིག་ཤེས་པ་རྣལ་དུ་གནས་པ་ཟེར་ན་འདྲ་འདུག་མི་དཀྱུས་མ་འདྲ་པོ་ཅིག་ད་མི་སྨྱོན་པ་མ་ཡིན་པ་མི་དཀྱུས་མ་འདྲ་པོ་ཅིག་ཡིན་པ་ཡིན་པ་ཡིན་ན། ཁོ་ག་ཚད་ཅིག་གི་གྲོད་ཁོག་ལྟོགས་ག་ཚད་ཅིག་གི་དེ་ནི་པའི་ཁ་སྐོམ་དུ་ཡོད་པ་ཡིན་ན་ཡང་ད་གང་ལྟར་བཀྲེས་ལྟོགས་ཀྱི་མེ་འབར་བསྡད་ཀྱི་ཡོད་པ་ཡིན་ན་ཡང་དེའི་ཁ་ལག་དེ་དུག་ཡོད་པའི་ཁ་ལག་དེ་ཟ་གི་མ་རེད་བ། འོ་ད་དེ་ནང་བཞིན་བྱས་བྱས་རང་གཞན་ཐམས་ཅད་ལ་འགལ་རྐྱེན་ག་འདྲ་ཞིག་འཕྲད་པ་ཡིན་པ་ཡིན་ན་ཡང་དམ་པའི་ཆོས་བློས་བཏང་དུ་མི་རུང་བ་ཡིན་པ་ཡིན་དུས་ཙང་ནས་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཅིག་ནན་ཏན་ཞིབ་ཚགས་རུ་གནང་གི་རེད་མ་གཏོགས་ཅིག་ད་ག་གང་བྱུང་མང་བྱུང་གནང་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཡང་ཀརྨ་པ་ལ་ཡང་ཅིག་ཕྱོགས་ཞེན་ཡོད་མཁན་ཞེན་ཁོག་ཡོད་མཁན་དེ་འདྲའི་ཁ་ཤས་ཀྱིས་ད་ག་རེ་ལབ་དགོས་རེད་ཟེར་ན། ད་སྐུ་མདུན་ཟེར་དུས་ཙང་ད་མི་བསྐྱོད་རྡོ་རྗེ་ཞུ་བར་ད། ཨ་ནི་སྐུ་མདུན་གྱིས་ཨ་ནི་འདི་ལྟ་བུའི་གི་རྒྱུ་འབྲས་ལ་རྩིས་རྩིས་ཞིབ་ཞིབ་རུ་མང་པོ་གནང་ཡ་འདི། ད་མི་གཞན་དག་གི་དོན་ལ་གནང་གི་ཡོད་པ་ཡིན་ན་ན། ད་འགྲིག་གི་ཡོད་ཀྱི་རེད། དེ་མ་གཏོགས། ད་འདི་འདྲའི་ག་བ་མཛད་དགོས་རེད། དེ་ནི་ཁྱེད་སངས་རྒྱས་སྤྲུལ་པའི་སྐུ་རེད་བ་ཟེར་བྱས་དེ་འདྲའི་ཞུ་མཁན་མང་པོ་བྱུང་ཡིན་པ་རེད། ད་དེ་ཚོ་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་གིས་ད་ག་རེ་ཞུ་དེ་ཚོ་ལ་ཡ་ཅིག་ད་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་ང་ནི་ད་སྤྲུལ་སྐུ་ཡིན་པའི་གི་སངས་རྒྱས་ཀྱི་སྤྲུལ་སྐུ་ཡིན་པའི་གི་གདེང་ཚོད་གང་ཡང་མེད། གདེང་ཚོད་དང་སྤོབས་པ་གང་ཡང་མེད། ངའི་གི་མི་ཚེ་འདི་ལ་ཡང་ཀརྨ་པའི་མཚན་ཐོགས་ཡག་འདི་ང་རང་འཇོན་དྲགས། ཨ་ནི་ང་རང་ད་ཅིག་སྤངས་རྟོགས་ཀྱི་ཡོན་ཏན་ཡོད་ནས་མིང་ཐོགས་པ་མ་རེད། དེ་ཀརྨ་པ་ལ་སོགས་པ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱིན་རླབས་ལ་བརྟེན་ནས་ཨ་ནི་མིང་འདི་ཐོགས་པ་ཡིན་པ་ཅིག་ལ་ང་རང་ངོས་འཛིན་བྱེད་ཀྱི་ཡོད། དཔེར་ན། ད་གྲྭ་པའམ་བཙུན་མ་འདྲ་པོ་ཅིག་ལ་ཡང་ཨ་ནི་སངས་རྒྱས་མིང་ང་རང་ཚོ་བཏགས་ཆོག་གི་རེད་པ། ད་སངས་རྒྱས་མིང་ཐོགས་ཡ་དེ་ད་དེ་སངས་རྒྱས་ཀྱི་ཕྲིན་ལས་འདྲ་པོ་ཅིག་དང་སངས་རྒྱས་ཀྱི་བྱིན་རླབས་འདྲ་པོ་ཅིག་རེད་ལབ་པ་ཡིན་པ་ཡིན་ན་ང་རང་ཚོས་ལབ་ཆོག་གི་རེད་པ། ཡིན་ན་ཡང་དེ་ལ་སངས་རྒྱས་མིང་བཏགས་པ་ཙམ་གྱིས་མི་དེ་སངས་རྒྱས་ཆགས་འགྲོ་གི་མ་རེད་པ། སངས་རྒྱས་ཆགས་འགྲོ་གི་མེད་པ་ཡིན་དུས་ཙང་ཨ་ནི་མི་དེ་གིས་ལས་རྒྱུ་འབྲས་ལ་ནན་ཏན་བྱེད་མི་དགོས་པ། ལས་རྒྱུ་འབྲས་ལ་བརྩི་མི་དགོས་པ་དེ་འདྲ་ཆགས་ཀྱི་མ་རེད་པ། འོ་ད་དེ་དང་གཅིག་པ་གཅིག་རྐྱང་རེད། ང་མི་བསྐྱོད་རྡོ་རྗེ་ད་ལྟ་ལས་ཉོན་གྱི་རྣམ་སྨིན་གྱི་ཕུང་པོ་འདིའི་ནང་ལ་ཡང་ཚུད་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་མནར་བཞིན་པ་དེ་ཁྱེད་རང་ཚོ་མིག་གིས་མཐོང་གིན་མཐོང་གིན་ལ་ད་དུང་ཨ་ནི་བའི་རྒྱུ་འབྲས་ལ་བླང་དོར་བྱེད་དགོས་མ་རེད། རྒྱུ་འབྲས་སྲུང་དགོས་མ་རེད་ཁྱེད་རང་ཚོ་ལབ་གི་འདུག་བ། ད་གཏམ་དེ་ལས་སྙན་པ་ཅིག་ཡོད་མ་རེད། ད་དེ་འདྲའི་དངོས་གནས་ཡིན་ན་ད་དེ་ལས་ཡག་ཅིག་མི་འདུག་དེ་དེ་མ་རེད་བ། ཨོ་ད་དེ་འདྲའི་བྱས་བྱས་གང་ལྟར་ཞལ་ནས་ཀྱང་དེ་འདྲའི་གསུང་གི་ཡོད་རེད། ཨོ་ད་ཕྱག་ལེན་ལ་ཡང་དེ་ནང་བཞིན་གནང་གི་ཡོད་རེད། ད་ཕྱག་ལེན་ལ་བསྟར་སྟངས་ག་འདྲ་རེད། ལག་ལེན་བསྟར་ཁོང་གིས་ག་འདྲས་བསྟར་གནང་པ་རེད་ལབ་པ་ཡིན་པ་ཡིན་ན། ད་དཔེ་མཚོན་ཙམ་ཞུས་པ་ཡིན་པ་ཡིན་ན། དེ་ཡང་རྗེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་དུས་ཕྱིས་སུ་ད་ངས་ཚིག་ཇི་མ་ཇི་བཞིན་ཀློག་མ་དགོས་ཞེས་པ་དོན་དག་རེ་ཞུ་ཡིན་ན། དུས་ཕྱིས་སུ་ད་ས་སྐྱ་དང་འབྲི་གུང་དང་བཀའ་གདམས་པ་དང་ཨ་ནི་ཕྱག་རྒྱ་ཆེན་པོ་པ་དང་དགའ་ལྡན་པ་ལ་སོགས་པ་ཨ་ནི་ཅིག་དམ་པའི་གི་ཆོས་ཏོག་ཙམ་ཅུང་ཟད་ཅིག་ག་རེ་ཞིག་བཤད་སྟངས་མི་འདྲ་བའི་གི་ཁྱད་པར་ལ་བརྟེན་ནས་ཨ་ནི་གང་ཟག་དང་གང་ཅིག་ག་རེ་ཞིག་གྲུབ་མཐའ་དང་ཨ་ནི་ཅིག་གང་ཟག་ཐ་དད་རུ་ཅིག་ཡིན་བསམ་ནས་ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡ་དེ་ནས་ཅིག་ཕྱོགས་རིས་བྱས་ནས། ཕྱོགས་རིས་བྱས་པ་དེ་ལ་བརྟེན་ནས་དེ་ནས་སོ་སོ་ཐར་པའི་སྡོམ་པ་ཡང་གཏོང་དགོས་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡང་གཏོང་དགོས་ཡོད་རེད། གསང་སྔགས་ཀྱི་སྡོམ་པ་ཡང་གཏོང་དགོས་ཡོད་རེད། ཚང་མ་གཏོང་ནས་ད་ག་རེ་བྱེད་དགོས་རེད་ཟེར་ན། གྲྭ་པ་དེ་ཚོ་ཚང་མ་ལོག་དམག་རྒྱག་གར་འགྲོ་དགོས་རེད། དམག་རྒྱག་གར་འགྲོ་ཡོད་མ་ཚད་ག་རེ་བྱེད་དགོས་རེད་ཟེར་ན་དཀོན་མཆོག་གསུམ་གྱི་རྟེན་དེ་ཚོ་བཤིག་བསྡད་ཡོད་རེད། ད་ནང་བཞིན་དགེ་འདུན་ཕན་ཚུན་གྱི་སྲོག་ཡང་འཕྲོག་འགྲོ་ཡོད་རེད། དེ་ནས་ཅིག་དགེ་འདུན་དེ་ཚོའི་གི་ཡོང་སྒོ། ད་ཡོང་སྒོ་ཡོང་སའི་གི་ད་སྦྱིན་བདག་དང་བདེན་དཔང་མི་སེར་ལ་སོགས་པ་དེ་ཚོ་ཡང་འཕྲོག་འགྲོ་ཡོད་རེད། འཕྲོག་ནས་དེ་འདྲ་བའི་གི་ད་ཁ་ན་མ་ཐོ་བ་ཆེན་པོ་སྡིག་པའི་ལས་ཆེན་པོ་ཞེ་པོ་ཅིག་བསགས་ནས། དེ་གིས་ཨ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ་དགེ་འདུན་གྱི་སྡེ་ཁོ་རང་དམིགས་མེད་དུ་གཏོར་བཞག་ཡོད་རེད། དེ་གཏོར་དགོས་ཡག་གི་གྱོད་ཀྱི་རྩ་བ། ད་ནང་བཞིན་གྱི་ཅིག་གཞི་མ་འདྲ་པོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ང་རང་ཚོ་ཆོས་གང་ཟག་གི་ཁ་འཛིན་བྱེད་ཡག་གྲུབ་མཐའི་ཁ་འཛིན་བྱེད་ཡག་ཆོས་བརྒྱུད་ཀྱི་ཕྱོགས་ཞེན་བྱེད་ཡག་དེ་ལ་ཡང་ཐུག་འདུག་དེ་འདྲ་ཡིན་པའི་ཡིན་དུས་ཙང་ནས། སངས་རྒྱས་ཀྱི་བསྟན་པ་ལ་དངོས་གནས་དྲང་གནས་ཀྱི་དད་པ་ཡོད་མཁན་དེ་ཚོའི་གི་ཆགས་སྡང་ཕྱོགས་རིས་བྱེད་ཡག་གི་ལས་ངན་དེ་ཚོ་ཅིག་བྱེད་རྒྱུ་བཞག་ནས་དེ་ཚོ་མཐོང་བ་དང་ཐོས་པའི་གི་ཕྱོགས་ལ་ཡིན་པ་ཡིན་ན་ཡང་མ་འགྲོ་བ་བྱས་བྱས་ཨ་ནི་ཐག་རིང་པོ་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་རེད་བྱས་བྱས་ད་དེ་འདྲ་གསུངས་པ། དེ་གཅིག་རེད། ཡང་ད་ག་ནང་བཞིན་མི་བསྐྱོད་རྡོ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། མི་ཁ་ཤས་ཀྱིས་ཨ་ནི་ས་སྐྱ་པའི་བསྟན་པ་དར་བ་ཡིན་པས་ཨོ་ད་དཔེ་ཡག་པོ་རེད་ཟེར་གྱི་རྗེས་སུ་ཡི་རང་དེ་འདྲ་ཞིག་ཡོད་རེད། ཡང་དགའ་ལྡན་པའི་བསྟན་པ་དར་སོང་ན་ད་བཏང་སྙོམས་བྱས་ད་དེ་ཀོ་དར་ན་འདྲ་མ་དར་ན་འདྲ་ང་ཁྱད་པར་མི་འདུག་བསམ་བསམ་རོགས་གྱིས། དེ་འདྲས་བྱས་ཡ་དེ། བླ་མ་དམ་པ་སྒྲུབ་པའི་ཆོས་ཚུལ་ཕྱིན་ཅི་ལོག་ཏུ་སོང་བ་རེད། བླ་མ་དམ་པ་ཅིག་སྐྱེས་བུ་དམ་པ་ལ་ཡང་ང་ཚོས་ཅིག་སྒྲུབ་པ་ཉམས་ལེན་གྱི་སྒོ་ནས་མཆོད་པ་འབུལ་ཡག་གི་ཅིག་ཉམས་ལེན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་རྩ་རྒྱུད་ཀྱི་ལ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་ཐམས་ཅད་ལ་གཅིག་གཅིག་དངོས་གནས་དྲང་གནས་བྱས་ན་བླ་མ་བརྒྱུད་པ་ཕན་ཚུན་གཅིག་གཅིག་ལ་མ་འདྲེས་པ་ཡོད་མ་རེད། ང་རང་ཚོ་བརྒྱུད་པའི་བླ་མའི་ནང་ལོགས་ལ་ཡང་ས་སྐྱ་པ་ཡང་ཡོད་རེད། དགེ་ལྡན་པ་ཡང་ཡོད་རེད། རྙིང་མ་ཡང་ཡོད་རེད། ཚང་མ་ཡོད་རེད་བ། དེ་ནས་རྩ་རྒྱུད་ཀྱི་བླ་མ་དེ་ཚོ་ལ་སྒྲུབ་པའི་མཆོད་པ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། གལ་སྲིད་མངོན་མཐོ་དང་ངེས་ལེགས་ཀྱི་ཐོབ་ཡག་གི་ཆེད་དུ། ནོར་བ་དང་འཁྲུལ་པ་མེད་པའི་གི་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཅིག་སྒྲུབ་དགོས་ཀྱི་འདུག་ན། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཞིག་སྒྲུབ་ཀྱི་འདུག་ན། དེ་ལ་ཡང་མིང་ཕྱི་རོལ་པ་བཏགས་ན་ཡང་དོན་ནང་པ་སངས་རྒྱས་པ་རེད། ཁོའི་གི་ལས་ཀ་དེ་ཏག་ཏག་ལས་བསྡད་ཀྱི་ཡོད་རེད། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཡག་པོ་མ་བྱས་པ་བྱས་བྱས། ཕྱིན་ཅི་ལོག་པ་ཅིག་བྱས་བསྡད་ཀྱི་འདུག་ན། མིང་ལ་ནང་པ་སངས་རྒྱས་པ་བཏགས་ན་མ་བཏགས་ན་དོན་ཕྱི་རོལ་པ་མུ་སྟེགས་པ་ག་རེ་ཡིན་ན་ད། དེ་སྡུག་ག་དེ་མ་གཏོགས་ཡག་ག་དེ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་རང་ཚོས་ཆོས་དང་གང་ཟག་ལ་ཡག་པའི་ཕྱོགས་རིས་བྱས་ནས། ཅིག་ཕན་པ་དང་གནོད་པ་དེ་ལ་ཕྱོགས་རིས་བྱས་ནས་སོ་སོ་གི་ཕྱོགས་དེ་ལ་ཡང་ཕན་པ་བྱེད། གཞན་གྱི་ཕྱོགས་དེ་ལ་གནོད་པ་བྱེད་ཡ་འདི། གནོད་པ་བྱས་ནས་ད་ད་དུང་ཡིན་ནའི་ཆོས་སྒྲུབ་ཀྱི་ཡོད་ཟེར་ཡ་དེ། ག་རེ་རེད་ཟེར་ན་ང་ཚོར་བཤེས་སྤྲིང་གི་ནང་ལ་འདུན་སོགས་བཞིས་འགྲོ་བ་ཟེར་འདུག་ག་སྡང་བས་འགྲོ་བ། རྨོངས་པས་འགྲོ་བ་ཟེར་འདུག་ག་ད་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོའི་གི་ཅིག་ཡིན་རྒྱུ་དེ་ད་ཅིག་ཆོས་སྒྲུབ་ཀྱི་ཡོད་བསམ་བསྡད་ཀྱི་ཡོད་རེད་དེ། བྱེད་རྒྱུ་དེ་ཆགས་སྡང་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་མི་དགེ་བའི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་ཆོས་སྒྲུབ་ཀྱི་ཡོད་མ་རེད་གསུངས། ད་དེ་ཚོ་ཚང་མ་ལ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཁྲིད་ཡིག་དེ་ཚོའི་ནང་གསུངས་ཡོད། ད་ཁྲིད་ཡིག་ཟེར་ཡ་དེ་སློབ་མ་ལ་ཡང་བླང་དོར་གྱི་གནས་མར་སྟོན་ཡག་གི་ད་དཔེ་ཆ་ཆགས་བསྡད་ཡོད་རེད་པ། ད་དེ་ཚོའི་ནང་ལོགས་ལ་ཡང་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་མདོར་ན་ང་རང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་ནང་ཕན་ཚུན་ཅིག་མི་མཐུན་པ་ཡོང་ཡག་ འཁྲུག་པ་ཡོང་ཡག་ད་ག་ནང་བཞིན་གྱི་ཅིག་སྐྱོན་ཡོང་ཡག་རེད་པ། དེ་གཞི་རྩ་རུ་དེ་ག་པར་ཐུག་འདུག་ཡོད་རེད་ཟེར་ན། ཕྱི་ཡུལ་ལ་ཆགས་པ་དང་ནང་སེམས་ལ་ཆགས་པའི་ཆགས་སྡང་རྨོངས་གསུམ། ཨ་ནི་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རྩོད་པ་བྱེད་ཡག་དེ་ལ་བརྟེན་ནས་བྱུང་བ། མི་བསྐྱོད་རྡོ་རྗེ་མཁྱེན་ནས། ཨ་ནི་ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་ཨ་ནི་ཁམས་ཀྱི་ཡུལ་ལ་ཡང་བཞུགས་པའི་སྐབས་ལ་ཡང་། ཨ་ནི་ཁམས་ཕྱོགས་ལ་ཡང་ཀརྨ་པ་ལ་ཡང་དད་པ་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་གི་ཨ་ནི་རང་ཕྱོགས་པ་དེ་ཚོ་ཚང་མ་ལོ་ཅིག་སྟོབས་འབྱོར་མངའ་ཐང་ཆེན་པོ་ཆགས། ཨ་ནི་གཞན་ཕྱོགས་པ་དེ་ཚོ་ལ་ཡང་གནོད་སྐྱེལ་ཡོང་དུས་ཙང་ནས་ཁོ་སྡིག་པ་དེ་ཚོ་ཚང་མ་ལོ་ཞོར་ལ་ཡོང་གི་ཡོད་པ་དེ་མཁྱེན་བྱས་ནས། ཨ་ནི་ཁམས་ལ་མ་བཞུགས་བྱས་བྱས་ཀོང་པོ་ལ་ཡང་ཕེབས་རེད། ཀོང་པོ་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་ཡང་ཀོང་པོ་ལ་ཡང་ཅིག་ཡང་ཁ་སང་ཞུས་པ་ནང་བཞིན་གྱི་ད་ཅིག་ཀོང་པོ་ལ་ཡང་དཀར་བགེགས་ཀྱི་བར་དུ་ལ་ཡང་འཁྲུག་པ་བྱུང་ནས་ཡང་དེ་འཁྲུག་པ་དེ་ཚོ་མི་བསྐྱོད་རྡོ་རྗེ་ཕར་འདུམ་པ་གནང་ཡག་པོ་ཡག་པོ་བྱུང་། ཨ་ནི་ཅིག་རྒྱལ་ཁམས་བདེ་འཇགས། རྒྱལ་ཁམས་དེ་མ་ཅིག་དམག་འཁྲུག་མེད་པ་དེ་འདྲས་ཀྱི་བར་བདེ་འཇགས་བཟོ་བ་ལ་སོགས་མིང་དང་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་དོན་ལ་ཡང་ཨ་ནི་སྐུ་འཁོར་ཞབས་ཕྱི་ཐམས་ཅད་ལོ་ཅིག་ཟང་ངེ་ཟིང་ངེ་རུ་ཆགས། ཨ་ནི་སྡིག་པ་དེ་ཚོ་ངང་གིས་འཕེལ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་དེ་ལ་ཐབས་ཤེས་གང་གཞན་དག་གང་མེད་ནས། ཡང་ཀོང་པོ་ལ་མ་བཞུགས་པ་བྱས་བྱས་དབུས་གཙང་ལ་ཡང་ཕེབས། ད་དབུས་གཙང་ལ་ཕེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་ལ་ཡང་དབུས་གཙང་ལ་ཁོ་རང་རྒྱལ་པོ་རུ་འབྱོར་བ། སྐབས་དེ་དུས་ཙང་ད་དབུས་གཙང་ཕྱོགས་ལ་ད་རྒྱལ་པོ་ཡོད་རེད། རྒྱལ་པོ་ཡོད་པ་ཡིན་དུས་ཙང་རྒྱལ་ཁྲིམས་ཡོད་རེད། རྒྱལ་ཁྲིམས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཡང་རབ་ཏུ་བྱུང་བ་དེ་ཚོས་ཀྱི་རྒྱལ་ཁྲིམས་སྲུང་དགོས་ཡོད་རེད་པ། རྒྱལ་ཁྲིམས་སྲུང་དགོས་ཡོད་པ་ཡིན་དུས་ཙང་ནས་ད་གང་བྱུང་མང་བྱུང་བྱེད་ས་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཡག་པོ་འདུག་དགོངས་ནས། ཨ་ནི་དབུས་གཙང་ལ་བཞུགས་པ་རེད། གཞན་མ་གཏོགས་སྐབས་དེ་དུས་ཙང་ནས་དབུས་གཙང་ལ་དམིགས་བསལ་གདན་འདྲེན་ཞུ་མཁན་དེ་འདྲ་གང་ཡང་ཡོད་ས་མ་རེད། དབུས་གཙང་ལ་གདན་འདྲེན་ཞུ་མཁན་དེ་འདྲ་གང་ཡང་ཡོད་ས་མ་རེད། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཕེབས་ཀྱི་ཡིན་གསུངས། སྐབས་དེ་དུས་ཙང་ད་མི་ཁ་ཤས་ཀྱིས་ཞུས་འདུག་བ། ད་ཅིག་གདན་འདྲེན་ཞུ་མཁན་མེད་ན་ཕེབས་ན་དེ་ནི་ཏོག་ཙམ་ཅིག་ག་རེ་ཟེར་སོ་སོ་ཉམ་ཆུང་འདྲ་པོ་ཆགས་འགྲོ་གི་མ་རེད་པས་བྱས་ཅིག་དེ་འདྲའི་ཞུ་མཁན་དེ་འདྲ་བྱུང་ཤག་གང་ལྟར་ད་དབུས་གཙང་ལ་ཕེབས། དབུས་གཙང་ལ་ཡང་གཙོ་བོ་ཅིག་ལུང་པ་མི་མེད་ལུང་སྟོང་དེ་འདྲས་དང་ཡང་ཅིག་དབེན་པའི་གི་གནས་དེ་འདྲས་ལ་ཡང་བྲོས་ནས་བཞུགས་བསྡད་པ་རེད། ད་མདོར་ན་རབ་ཏུ་བྱུང་བ་དེ་ཚོ་ལ་ཡང་ཅིག་དད་གུས་ཡོད་ཆེན་པོ་ཡོད་ས། ཆེ་མཐོང་ཆེན་པོ་ཡོད་ས་དེ་འདྲས་ཀྱི་ས་ཆ་ལ་ཡང་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཅིག་འདོད་ཡོན་ལོངས་སྤྱོད་དེ་ཚོ་མང་པོ་འབྱུང་གི་རེད་པ། འདོད་ཡོན་ལོངས་སྤྱོད་དེ་ཚོ་མང་པོ་བྱུང་པ་ཡིན་པ་ཡིན་ན། ཡང་ཆགས་སྡང་དེ་ཚོ་ཆགས་སྡང་གི་འབྲེལ་བ་ཟེར་རང་བཞིན་ཡོང་གི་རེད་པ། ཆགས་སྡང་གི་འབྲེལ་བ་བྱུང་པ་ཡིན་ན་རྩོད་པ་རང་གི་ངང་གིས་ཡོང་གི་རེད་པ། དེ་ནས་དེ་ཚོ་ཟློག་པའི་ཆེད་ལ་ཡ། ཨ་ནི་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་དཔོན་སློབ་ཚང་མ་ལ་དད་པ་ཞེ་དྲག་མེད་མཁན་གྱི་ལུང་པ་རེད་པ། ཡང་ཅིག་བསྙེན་བཀུར་འབུལ་བ་དེ་ཚོ་ཞེ་དྲག་མི་ཕུལ་མཁན་དེ་འདྲས་ཀྱི་ལུང་པ་ལ་ཡང་ཕེབས་ཤིག་བཞུགས་པ་རེད། ཡང་དེ་ཚོའི་ལུང་པ་ལ་ཡང་ཕེབས་ནས་བཞུགས་བསྡད་དུས་ཙང་ན་ཡང་ཅིག་ག་རེ་ཟེར་ཅིག་ག་རེ་ཟེར་ད་ཅིག་ཆོས་པ་རྣམ་དག་ཡིན་མདོག་མདོག་ད་ག་ནང་བཞིན་གྱི་ཅིག་འདུལ་བའི་ལག་ལེན་གཙང་མ་གནང་གི་ཡིན་མདོག་མདོག་རུ་བྱས་ཅིག་དེ་འདྲས་ཀྱི་ལག་ལེན། དོན་ལ་ཅིག་ཉམས་ལེན་མེད་པ་ཡིན་ན་ཉམས་ལེན་ཡོད་མདོག་མདོག་བྱས་ནས་དེ་འདྲས་ཀྱི་ཚུལ་འཆོས་དང་ཅིག་ག་རེ་ཟེར་ཅིག་ཕྱིའི་རྣམ་པ་ལ་ཡང་ཅིག་འདྲ་མི་འདྲ་འཁྲབ་བསྡད་པ་ཡིན་མིན་ན། ཡང་དེ་གི་མི་དེ་ཚོ་ཅིག་དད་ལྡན་གྱི་མི་མང་དེ་ཚོ་མགོ་འཁོར་ནས་ཡང་ཁོ་ཚོ་ཡང་ཨོ་སྐྱབས་སུ་མཆི་བསམ་བསམ་ཡང་ཁོ་དད་པ་སྐྱེས་བྱས། ཡང་དེ་ཚོའི་གི་ཡང་འབུལ་བ་དེ་འདྲ་མང་པོ་ཕུལ་ཡོང་གི་རེད། འབུལ་བ་དེ་ཚོ་ད་ཡག་ག་བྱས་ནས་ཕུལ་དགོས་མ་ག་རེ་ཟེར་ཡང་ཁོ་དེ་འདྲས་འདྲ་མི་འདྲ་འཁྲབ་བསྡད་ན་དེ་ལ་བརྟེན་ནས་འབུལ་བ་བྱུང་ན་དེ་ལོག་འཚོ་རེད་མ་གཏོགས་ཡང་དག་པའི་འཚོ་བ་མ་རེད་པ། ད་ལོག་འཚོ་བྱུང་། ལོག་འཚོ་བྱུང་བ་ལ་བརྟེན་ནས་རྩོད་པ་འཕེལ་གྱི་ཡོད་པ་ཡིན་དུས་ཙང་ན་དེ་འགོག་ཡག་གི་ཆེད་དུ། སྤྱིར་བཏང་གི་ཁོ་རང་གི་འཁོར་དེ་ཚོ་ལ་ཤ་དང་ཆང་ལ་སོགས་པ་སྤང་དགོས་ཡག་གི་ཁྲིམས་བཟོས་པ་རེད་དེ། ཡིན་ན་ཡང་ཅིག་ཁྲིམས་སྲུང་མི་ཐུབ་ཀྱི་དེ་ཚོ་ལ་ཡིན་པ་ཡིན་ན་ད་ཁྱོད་ཚོ་ཡང་ཅིག་ཚུལ་ཁྲིམས་མེད་ན་ཡང་ཚུལ་ཁྲིམས་ཡོད་མདོག་མདོག་བྱས། ཡང་ད་ག་ནང་བཞིན་ཅིག་འདུལ་བའི་གི་ལག་ལེན་སོ་སོའི་དངོས་གནས་བྱེད་ཀྱི་མེད་ན་ཡང་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་བྱས་དེ་འདྲས་བཀའ་མ་གནང་བ་བྱས་བྱས། དེ་འདྲས་ཀྱི་ད་ག་རེ་ཟེར་ཅིག་ཚུལ་འཆོས་དང་འདྲ་མི་འདྲ་ཅིག་བླ་རྫུ་ཟོག་རྫུ་འཁྲབ་ཡག་དེ་འདྲས་བྱེད་བཅུག་གི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙང་ནས་མི་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཀརྨ་པ་དཔོན་སློབ་དེ་ཚོ་ཅིག་སྤྱོད་པ་རྩིང་པོ་ཞེ་པོ་འདུག་སྤྱོད་པ་ཞི་ཞིང་དུལ་བ་དགོས་ཀྱི་འདུག་སྟེ་སྤྱོད་པ་ཞི་ཞིང་དུལ་བ་མི་འདུག་མི་འདྲ་མི་འདྲ་བས་ཅིག་རང་ངེ་རོང་ངེ་སང་མར་བས་ད་ཅིག་མི་ཡག་ག་འདུག་ལ་སྡུག་ག་འདུག་འདྲ་མི་འདྲ་དེ་འདྲ་འདུག་ད་ག་ནང་བཞིན་འཇིག་རྟེན་གྱི་མཐུན་འཇུག་ཤེས་ཀྱི་མི་འདུག་འཇིག་རྟེན་གྱི་མི་དང་འབྲེལ་བ་བྱེད་ཡག་དེ་ནས་ཅིག་གི་ཁ་གསོ་ངོས་ལེན་བྱེད་ཡག་ཅིག་ཡོད་རེད་པ། འོ་ད་དེ་ཚོ་ཤེས་ཀྱི་མི་འདུག་དེ་ཚོ་མི་ཤེས་དུས་དེ་ནས་ད་ཅིག་ལྟོས་དང་། དེ་ནས་ཅིག་ དབང་ཆ་ཞེ་དྲག་མེད་བསྡད་མཁན་འདྲ་པོ་ཅིག་ད་ག་ནང་བཞིན་གྱི་ཅིག་འབུལ་བ་ཞེ་དྲག་མེད་བསྡད་མཁན་འདྲ་པོ་ཅིག་དེ་འདྲ་ཅིག་འདུག་ག་བྱས་བྱས་ཨ་ནི་དེ་འདྲས་ཟེར་བསྡད་མཁན་མང་པོ་ཞིག་བྱུང་བ་རེད། ད་ག་ནང་བཞིན་གྱི་བསྐལ་པ་སྔ་མོ་ཅིག་ཡང་བླ་ཆེན་དེ་ཚོ་ལ་ཡང་ཅིག་སྡེ་དང་མི་སེར་མང་པོ་ཡོད་པའི་བླ་ཆེན་དེ་ཚོའི་གི་གནང་སྟངས་བྱས་ནས་ག་ས་ཡིན་ས་ལ་ཕེབས་ནས་དེ་འདྲའི་གནང་བ་ཡིན་མིན་ན། སྐྱོན་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན་དུད་འགྲོ་མང་པོ་ཅིག་བསད་དགོས་ཡ་ཆགས་རེད། ད་བླ་ཆེན་དེ་ཚོ་སྡེ་དང་མི་སེར་དེ་ཚོ་དཔེར་ན་ད་ཅིག་བླ་མ་འཁོར་མང་པོ་ཡོད་པ་བྱས་ཅིག་འཁོར་མང་པོ་ཡོད་པ་དེ་དཔེར་ན་ཅིག་ད་དེ་ལ་དད་པ་ཡོད་མཁན་གྱི་ཅིག་ལུང་པ་འདྲ་པོ་ཅིག་གྲོང་ཚོ་འདྲ་པོ་ཅིག་ལ་ཕེབས་པ་ཡིན་མིན་ན། ད་ཁོ་ཚོས་ཀྱི་དེ་ལ་ཡ་ཞལ་ལག་ཡག་པོ་ཕུལ་ཡག་རེད་པ་དེ་འདྲའི་བསམ་བློ་བཏང་གི་རེད་པ། དེ་ཞལ་ལག་ཕུལ་དགོས་ན་ད་སེམས་ཅན་ཁ་ཤས་བསད་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་སེམས་ཅན་བསད་ཡག་དང་སེམས་ཅན་ལ་དཀའ་ངལ་སྤྲད་ཡག་རེད་པ་དེ་འདྲས་ཡོང་གི་ཡོད་པ་གཟིགས་ནས། མི་བསྐྱོད་རྡོ་རྗེ་ཁོང་ག་པར་ཕེབས་པ་ཡིན་ན་ཡང་ཐབས་མཁས་པོའི་སྒོ་ནས་ཨ་ནི་མི་ཐམས་ཅད་ལ་ཅིག་ཤ་ཟ་ཡག་དེ་བཀག་གནང་གི་ཡོད་རེད། ཡིན་ན་ཡང་ཀོང་པོའི་ལུང་པ་དེ་ཁོ་རང་ཚོའི་གི་ཡུལ་གྱི་དབང་གིས་ལུང་པ་དེ་གི་ཁོ་རང་ད་ག་རེ་འགྲོ་སྟངས་ཟེར་ནའི་འདྲ་འདུག་ལུང་པ་དེ་གི་གནས་སྟངས་ཀྱི་དབང་གིས་ཤ་དེ་བཀག་ཐུབ་ཡ་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད། ལྷག་པར་དུ་དེ་ནི་ཀོང་པོ་དང་ད་ག་ནང་བཞིན་བྱང་ཐང་ཡོད་རེད་པ། བྱང་ཐང་། འོ་བྱང་ཐང་གི་ལུང་པ་དེ་ཚོར་ད་ཁོ་རང་ཅིག་གཞན་དག་གི་ཐོན་སྐྱེད་ཞེ་དྲག་མེད་པ་བྱས། གཞན་དག་གི་ད་མཐུན་རྐྱེན་ཞེ་དྲག་མེད་པ་ཡིན་དུས་ཙང་ན་ཤ་ཁོ་ན་ལ་ལོངས་སྤྱོད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀོང་པོ་དང་བྱང་ཐང་གི་ལུང་པ་དེ་ཚོ་ལ་ཡང་ཞེ་དྲག་ཕེབས་ཀྱི་ཡོད་མ་རེད། མི་ཕེབས་པའི་རྒྱུ་མཚན་དེ་ཡང་དེ་ཚོ་ལ་ཕེབས་པ་ཡིན་ན་ད་ཤ་མང་པོ་སེམས་ཅན་མང་པོ་ཞིག་བསད་བྱས་དེའི་གི་ཤ་མཆོད་དགོས་ཡ་རེད་པ། དེ་འདྲས་ཀྱི་གནད་འགག་རྒྱུ་མཚན་རེད་པ་བྱས་པ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཕེབས་ཀྱི་ཡོད་མ་རེད་ཟེར་ཡ་ཅིག་དེ་འདྲས་ཀྱི་སྐད་ཆ་བྱུང་བ་རེད། ད་ག་ནང་བཞིན་ཁ་སང་ཞུས་པ་ནང་བཞིན་དབུས་གཙང་གི་ཕྱོགས་ལ་ཡ་ཨ་ནི་ཞྭ་དམར་ནག་གོང་མ་ཀརྨ་པ་བདུན་པ་རེད། ད་ག་ནང་བཞིན་ཞྭ་དམར་བཞི་པ་རེད། དེ་ཚོའི་གི་ཨ་ནི་ཅིག་ལྷ་ས་ལ་ཡ་ཐུབ་ཆེན་གྱི་གདན་ས་ཟེར་ཡ་དེ་ཐུབ་ཆེན་གྱི་དགོན་པ་བཏབ། ཨ་ནི་བྱང་ཡངས་པ་ཅན་ལ་ཡ་ཡངས་པ་ཅན་གྱི་གདན་ས་བཏབ་བྱས། གདན་ས་གསར་པ་དེ་འདྲ་བཏབ་པ་ལ་བརྟེན་ནས་ཨ་ནི་རི་བོ་དགེ་ལྡན་པའི་དགེ་འདུན་དེ་ཚོས་ཀྱི་ཅིག་ཡོང་སྒོ་འཕྲོག་འགྲོ་གི་འདུག་བསམ་པའི་དེ་འདྲས་ཀྱི་དོགས་པ་རྣམ་རྟོག་མང་པོ་ཅིག་ཟ་བྱས། དེའི་གི་རྒྱུ་མཚན་ལ་བརྟེན་ནས་བཀའ་བརྒྱུད་དང་དགེ་ལུགས་ཀྱི་བར་དུ་ལ་ཡང་ཨ་ནི་ཐུགས་མི་མཐུན་པ་མང་པོ་ཅིག་བྱུང་ཡིན་པ་རེད། ད་དེ་ཐུགས་མི་མཐུན་པ་མང་པོ་ཡོང་དགོས་ཡག་རྒྱུ་མཚན་གཙོ་བོ་དེ་ཁ་སང་ཞུས་པ་ནང་བཞིན་གྱི་ལྷ་ས་ལ་ཡང་ཐུབ་ཆེན་གྱི་གདན་ས་དེ་ཐུབ་ཆེན་གྱི་དགོན་པ་དེ་བཏབ་པ་རེད་པ། ད་ཕྱིས་སུ་ཀརྨ་དགོན་གསར་ཟེར་ཅིག་ཡོད་རེད། ད་དེ་ལ་རེད་ཟེར་གི་འདུག་ད་གང་ལྟར་དེ་ས་ཆ་ཅིག་ཡོད་རེད་ད། འོ་ད་དེ་ལ་ཡང་དགོན་པ་དེ་བཏབ་པ་དེ་རྩོད་པའི་གཞི་མ་དེ་དེ་ཡིན་པ་དགོངས་ནས། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐབས་དེ་དུས་ཙང་ད་དབུས་ཀྱི་བདག་པོ་འདྲ་པོ་དེ་སྣེ་གདོང་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེ་ལ་ཡང་ད་ཁྱོད་རང་གི་བདག་པོ་རྒྱོབ་ཞེས་བྱས་ཕར་རྩིས་སྤྲོད་གནང་བ་རེད། རྩིས་སྤྲོད་གནང་བ་ཡིན་ན་ཡང་སྣེ་གདོང་པས་དེ་བཞེས་ཡོད་ས་མ་རེད། ད་མ་བཞེས་དུས་ཨ་ནི་ག་རེ་བྱས་པ་རེད་ཟེར་ན་ཕྱིས་སུ་ཁང་པ་སྲུང་མཁན་ཙམ་ཡང་མ་བཞག་རེད། དགེ་འདུན་གྱི་སྡེ་དང་ཕར་བཤད་མ་དགོས། ཁང་པ་སྲུང་མཁན་ཙམ་ཡང་མ་བཞག་དུས། ཨ་ནི་ཁང་པ་ལ་ཐིག་ཚགས་བྱེད་ཀྱི་ཡོད་མ་རེད། སྔོན་མ་ཁང་པ་ལ་ཐིག་ཚགས་མ་བྱས་ན་ཁང་པའི་ནང་ལ་ཐིགས་པ་རྒྱག་གི་རེད་བ། ཐིགས་པ་བརྒྱབ་ནས་དེ་ནི་ཁང་པ་བཤིག་ནས། དེ་ནས་ག་རེ་ཟེར་རེད། དཔེ་ལྟ་ཉན་མེད་མཁན་དེ་འདྲས་ཆགས་པ་རེད་ཟེར་འདུག་བ། མི་བསྐྱོད་རྡོ་རྗེ་ཁོ་རང་ཞལ་བཞུགས་པའི་སྐབས་ལ། དེ་ནས་ཡིན་དུས་ཙང་ནས་ད། ཀརྨ་ཀམ་ཚང་ལ་ཞེན་ཁོག་ཡོད་མཁན་དེ་ཚོས་ད་རྩ་ནས་བློ་བདེ་གི་མ་རེད་བ། ད་དངོས་གནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་དེ་འདྲས་ཀྱི་གདན་ས་ཅིག་བརྒྱབ། དེ་མི་བསྐྱོད་རྡོ་རྗེ་གིས་རྩ་ནས་ལྟ་རོགས་མ་བྱས། ཁང་སྲུང་གཅིག་ཀྱང་མ་བཞག་བྱས། ད་དེ་ཐིགས་པ་བརྒྱབ། དེ་ནི་ཁང་པ་གྱང་གོག་ལུས། བསམ་ད་དཔེ་ཧ་ལས་ནས་ད་དྲན་གི་རེད་བ་ད། ང་རང་ཚོ་ད་ལྟ་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་དྲན་ས་རེད་བ། ཡིན་པ་ཡིན་ན་ཡང་ད་ཕྱོགས་ཞེན་ཡོད་མཁན་དེ་ཚོ་དེ་འདྲ་དྲན་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ཐོག་ལ་ཡང་མི་བསྐྱོད་རྡོ་རྗེའི་མཛད་པ་གནང་སྟངས་དེ་གིས་ཁོ་རང་དང་འབྲེལ་བ་ཡོད་ཚད་ཐམས་ཅད་དེ་ཅིག་དངོས་གནས་དགེ་འདུན་སྡེ་འཁྲུག་གི་སྡུག་བསྔལ་དང་རྩོད་པ་དེ་འདྲས་བྱས་མ་དགོས་པ། ཨ་ནི་ཅིག་དཀར་དགེ་ཅིག་ནང་མཐུན་པ་འདྲ་བོ་ད་དེ་འདྲས་ཀྱི་དཔེ་བདེ་སྐྱིད་ཀྱི་དབུགས་དབྱུང་ཆེན་པོ་བསྩལ་བ་ཡིན་པ་རེད་གསུངས། དེ་ནས་དེ་བཞིན་དུ་གནའ་ནས་ད་ལྟ་བར་དུ་རེད་པ། བསྐལ་པ་སྔ་མ་གཅིག་པོ་མ་རེད། དེང་སང་ཡོད་རེད། ང་རང་ཚོ་ཅིག་ད་སྡོམ་པ་གཏོང་ཡག་ཟེར་ན་ཡང་འདྲ་འདུག་ཡང་མིན་ན་ནི་ད་ཅིག་ག་རེ་ཞུ་རེད། ཆགས་སྡང་གི་རྩོད་པ་ཡོང་ཡག་གི་རྒྱུ་ཡི་གཙོ་བོ་དེ་ག་རེ་ཟེར་ན། ཐོབ་གོ་ས་དང་ཁྲི་མཐོ་དམན་དེ་ལ་བརྟེན་ནས་བྱུང་བསྡད་ཡོད་རེད་པ། ད་ཐོབ་གོ་ས་ཁྲི་མཐོ་དམན་དེ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་པ་དེ། ཨ་ནི་ བྱུང་གི་ཡོད་པ་ཡིན་དུས་ས་ནས་ད་སྐྱེ་བ་སྔ་མོ་བོད་ལ་ཡ། ད་ཧོར་གྱི་སྐབས་དང་རྒྱ་ཡི་སྐབས་སུ་ཟེར་དུས་ཙང་ད་ཡོན་རྒྱལ་རབས་དང་མིང་རྒྱལ་རབས་དེ་ཚོའི་སྐབས་ལ་ཡ། ད་ས་སྐྱ་པ་དང་བཀའ་གདམས་ཀརྨ་པ་དེ་ཚོ་གོ་ས་ཆེན་པོ་རུ་ཆགས་ཡོད། གོ་ས་ཆེན་པོ་ཆགས་བསྡད་ཡོད་རེད། ཕྱིས་སུ་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཡང་ད་ཅིག་བཀའ་བརྒྱུད་བསྟན་པ་དེ་ཏོག་ཙམ་ཅིག་མར་ཉམས་རྒུད་རུ་ཕྱིན་པའི་སྐབས་ལ་ཡིན་ནའི་གོང་ས་ལྔ་པ་ཆེན་པོའི་གི་མར་ཅིག་ཁྲི་གདན་ཐོབ་རུ་ཅིག་མར་གསུངས་ཡོང་བའི་སྐབས་ལ་ཡང་ཀརྨ་པ་དེ་ད་མར་ཅིག་དམའ་ས་ལ་བཞག་མ་མཁྱེན་པ་བྱས་བྱས་ཡང་ས་སྐྱ་པ་དང་དེ་ཚོ་གཉིས་འདྲ་པོ་འདྲ་པོ་བྱས་བྱས་བཞག་གནང་ཡོད་རེད་པ། ད་དེ་ནས་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ད་གང་ལྟར་ས་སྐྱ་པ་དང་ཀརྨ་པ་དེ་ཚོ་གོ་ས་ཆེན་པོ་ཡོད་པ་བྱས། ད་ཡིན་པ་ནས་ཕྱིས་སུ་ཡང་ས་སྐྱ་པ་ལ་ཡང་སྔོན་མ་ཧོར་གྱི་གོང་མ་དེ་ཚོའི་གི་སྐབས་ནང་བཞིན་གྱི་ད་དེ་འདྲས་ཀྱི་ཅིག་མཐོང་དང་གོ་ས་རབ་དེ་ཞེ་དྲག་ར་ཅིག་ཕྱིས་མ་བྱུང་བྱས། ཡིན་ན་ཡང་ཀརྨ་པ་ལ་ཡང་ཅིག་རྒྱལ་ཁམས་ཐམས་ཅད་ཀྱི་ཅིག་གུས་བཀུར་ཆེན་པོ་དེ་མུ་མཐུད་ནས་ད་གང་ལྟར་ཕལ་ཆེར་ཀརྨ་པ་སྐུ་ཕྲེང་10པའི་བར་དུ་འདུག་སེ་ཡོད་བསྡད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་གྲུབ་མཐའ་གཞན་དག་གིས་ད་ཁོ་མི་ཐམས་ཅད་ཀྱིས་ཁོ་གུས་བཀུར་ཆེན་པོ་ཞིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ཡང་ད་གྲུབ་མཐའ་གཞན་དག་དེ་ཚོའི་གི་བླ་མ་དང་ཆོས་རྗེ་དེ་ཚོའི་གི་ཐུགས་ལ་ཞེ་དྲག་རང་མ་བབས། ད་ག་རེ་གསུང་དགོས་རེད་ཟེར་ན་ད་ང་ཀརྨ་པ་དང་མཇལ་ན་ད་འགྲིག་གི་འདུག་མཇལ་ན་འགྲིག་གི་འདུག་དེ་ཡིན་ན་ཡང་མཇལ་བའི་སྐབས་ལ་ཡ་ང་ལ་ཏིག་བསྡད་ས་འདྲ་པོ་འབོལ་གདན་མཐོན་པོ་ཅིག་དགོས་ཀྱི་ཡོད། ད་ནང་བཞིན་ངས་ཕར་ཕྱག་འཚལ་ན་འགྲིག་གི་རེད་ལ་ཚུར་ལ་ཡང་ཕྱག་ལེན་གནང་དགོས་ཡོད། སྔོན་མ་ཅིག་ཐབས་བྱེད་སྟངས་རེ་ཞུས་ཟེར་བ། ཕར་ཕྱག་འཚལ་དུས་ཡང་ཚུར་ཅིག་ཕྱག་ལེན་བྱེད་ཡ་རེད་པ་ཅིག་ད་དེ་འདྲ་འདྲ་མི་འདྲ་མང་པོ་བཤད་དོ། ཡར་བཞེངས་དགོས་ཡ་ཅིག་མི་ཁ་ཤས་ལ་ཡར་བཞེངས་ཙམ་མཛད་དགོས་རེད། ཕྱག་འཚལ་བ་མ་རེད། ཡང་ཁ་ཤས་ལ་མཇལ་དར་རྩེ་སྤྲོད་ནས་བྱེད་དགོས་རེད། ཕར་མཇལ་དར་ཕུལ་དུས་ཚུར་མཇལ་དར་ག་རེ་ཟ། ཚུར་མཇལ་དར་ཕུལ་དུས་ཕར་མཇལ་དར་ཕུལ་ཡ། ད་དེ་ཅིག་རིམ་པ་འདྲ་པོ་གཉིས་པ་དེ་ཡིན་པ་འདྲ། ད་མཐོ་ཤོས་འདྲ་པོ་དེ་ལ་ཚུར་ཕྱག་འཚལ་ཕར་ཕྱག་འཚལ་གཉིས་ཀ་ལོ་མཉམ་དུ་ཕྱག་འཚལ་བྱེད་དགོས་རེད་ཟེར་འདུག་ག་ད་དེ་ལྕགས་ཟིང་པོ་རུ་ཅིག་ཡོད་ས་རེད། ད་དེ་འདྲས་ཟེར་མཁན་མང་པོ་བྱུང་བ་རེད། ཀརྨ་པའི་རྩ་ལ་མཇལ་ན་ད་འགྲོ་ན་འགྲིག་གི་འདུག་ཟེར་ན་འགྲོ་དུས་ཙང་ནས་ང་ལ་འབོལ་གདན་དགོས་ཡོད། ཨ་ནི་ཕྱག་འཚལ་དགོས་ཡོད། དེ་འདྲས་ཀྱི་པའི་རྩོད་པ་བྱེད་མཁན་མང་པོ་བྱུང་། ད་དེ་འདྲས་ལབ་དུས་ཡང་སྒར་ཆེན་གྱི་མི་དེ་ཚོ་དེ་འདྲས་བྱས་ན་འགྲིག་གི་མ་རེད་ལབ་ཀྱི་རེད་པ། ད་ཕར་ཚུར་རྩོད་པ་ཆེན་པོ་བྱུང་ཡོད་ཟེར། ཡིན་ན་ཡང་སྐབས་དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་གཞན་དང་འབྲེལ་བ་ཡག་པོ་ཡོང་ཡག་དང་། རྩོད་པ་ཞི་ཡག་ཆེད་དུ་མི་གཞན་དག་གིས་ཚུར་ཕྱག་མ་འཚལ། ཚུར་འབོལ་གདན་ལ་སོགས་པ་མ་བརྒྱབ་པ་ཡིན་ན་ཡང་། ཨ་ནི་མཇལ་འཕྲད་མཛད་པ་རེད། མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་དུས་ཙང་ནས་དེ་ནས་ད་མི་ཚང་མས་ཀྱི་ད་ཅིག་ད་སྐད་ཆ་འདྲ་མི་འདྲ་བཤད་པ་རེད། ད་སྐད་ཆ་འདྲ་མི་འདྲ་ག་རེ་བཤད་པ་རེད་ཟེར་ན། མི་ཁ་ཤས་ཀྱིས་ད་ཡག་ག་བཤད་ཀྱི་ཡོད་རེད། ཁ་ཤས་སྡུག་ག་བཤད་ཀྱི་ཡོད་རེད་པ། ད་སྡུག་ག་བཤད་མཁན་དེ་ཚོ་ག་རེ་ལབ་རེད་ཟེར་ན། ད་ཡིན་ན་དཔེ་བསགས་རེད་ད། ད་ཀརྨ་པའི་གི་ཅིག་སྐུ་གཟི་བརྗིད་དང་དབང་ཅིག་ག་རེ་ཆེ་བ་དང་ཉམས་ཐམས་ཅད་ཤོར་ཚར། མི་བསྐྱོད་རྡོ་རྗེ་ཁོ་གི་ཀརྨ་པའི་གི་དབུ་འཕང་པའི་དགུང་གི་ཉི་མ་ནང་བཞིན་ཡོད་པ་དེ་མར་ཅིག་ས་ལ་ཕབ་ཚར་རེད། ད་བསྟན་པ་སྐྱེལ་ཚར། ད་དཔེ་བསགས་ཚར། ད་བྱུང་བ་མ་རེད་ལབ་རེད། ཡང་ཁ་ཤས་སྐད་ཆ་ཡག་པོ་བཤད་མཁན་དེ་ཚོ་ག་རེ་ལབ་སོང་། ད་དེ་འདྲའི་ག་བ་ཀརྨ་པ་དེ་སྤྱན་རས་གཟིགས་འགྲོ་བའི་དོན་དུ་བྱོན་པ་རེད། སྤྱན་རས་གཟིགས་སྐུ་ཤ་རློམ་པ་རེད། ད་ཁོང་ལ་ཚུར་ཕྱག་མ་འཚལ་འབོལ་གདན་མ་བརྒྱབ་པ་ཡིན་ན་ཡང་། དེ་ཚོ་ལ་ཁོང་གིས་ཕར་ཕྱག་འཚལ་འབོལ་གདན་བརྒྱབ་དེ་འདྲ་བྱེད་དུས་ཙང་ནས་གུས་འདུད་མཛད་ཡོང་དུས་དེ་ཚོ་ཚང་མ་དབང་དུ་བསྡུ་འགྲོ་གི་རེད། དེ་བྱང་ཆུབ་སེམས་དཔའི་མཛད་པ་རེད་ཟེར་བཞིན་ཡང་བསྟོད་ར་བཏང་གི་ཡོད་རེད། ཡིན་ན་ཡང་ཁོ་ཚོས་བསྟོད་ར་བཏང་མཁན་དང་སྨད་ར་ཕབ་མཁན་དང་དེ་ཚོ་ཚང་མས་ཀྱི་མི་བསྐྱོད་རྡོ་རྗེ་གི་དགོངས་པ་དངོས་གནས་དེ་ཁོ་ཚོས་ཧ་གོ་གི་མ་རེད། མི་བསྐྱོད་རྡོ་རྗེ་དགོངས་པ་དངོས་གནས་འམ་ཁོ་རང་གི་གཤིས་ཀ་དངོས་གནས་དེ་ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་དེ་ལ་ཡང་ཅིག་ཡང་ཁོང་གི་སྐུ་མདུན་ལ་ཡོང་ནས་ཅིག་འགྲན་རྩོད་བྱེད་ག་ཡོང་ནས་ཆེན་པོ་ཡིན་ཟེར་ནས་པའི་འགྲན་བསྡུར་བྱེད་ག་ཡོང་མཁན་བྱུང་ན། ཡང་ཁོང་གིས་རྐང་བཙུགས་ནས་སོ་སོ་དམའ་པོ་ཡིན་མདོག་མདོག་ཡང་དེ་འདྲ་བྱེད་ཀྱི་མ་རེད། ད་ནང་བཞིན་གྱི་ཁྱེད་རང་ཚོ་དཔེ་མེད་རེད་བྱས་ཅིག་གཟེངས་བསྟོད་གནང་གི་མ་རེད། ཡང་ཁ་ཤས་ཅིག་དེ་འདྲས་ཀྱི་རྩོད་པ་བྱེད་མཁན་མི་རྩོད་པ་རྒྱག་ག་ཡོང་མཁན་མ་ཡིན་པ་མི་ཉམ་ཆུང་དེ་འདྲ་བྱུང་ན། ཨ་ནི་ཁོ་ཚོས་གང་ཡང་མ་བྱས་པ་ཡིན་ན་ཡང་ཕར་ཡག་པོ་གནང་གི་རེད། དེ་འདྲས་བྱས་བྱས་ད་ག་ད་མཐའ་གཉིས་ལ་མི་ལྷུང་ཡས་ཀྱི་མཛད་པ་རན་པོ་གནང་གི་རེད། དེ་གནང་དགོས་ཡག་གི་རྒྱུ་མཚན་དེ་ཡང་སྔོན་མ་ཅིག་ས་སྐྱ་དང་འབྲི་གུང་པའི་བར་ལ་རྩོད་པ་ཆེན་པོ་བྱུང་བ་རེད་པ། རྩོད་པ་ཆེན་པོ་བྱུང་དགོས་ཡག་དེ་གཙོ་བོ་དེ་འཆད་འགྲེལ་འཆད་རྩོད་བྱས་པར་བརྟེན་ནས་ བྱུང་འདུག་བ། གཅིག་གིས་ཟེར་ན་ང་ཆེན་པོ་ཡིན་ཟེར་ལབ། གཅིག་གིས་ཟེར་ན་ང་ཆེན་པོ་ཡིན་ཟེར་ལབ། དེ་ང་ཆེན་ང་བཙན་རྐྱང་རྐྱང་ཅིག་བཤད་དེ་གི་པའི་རྩོད་པ་བརྒྱབ། རྩོད་པ་ཆེན་པོ་བྱུང་བ་དེ་ལ་བརྟེན་ནས་དེ་ནི་འཁྲུག་པ་ཆེན་པོ་བྱུང་། འཁྲུག་པ་ཆེན་པོ་བྱུང་ནས་ད་དེ་གི་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡང་གནོད་པ་ཆེན་པོ་བྱུང་བ་ཡིན་པའི་དུས་ཙང་དེ་འདྲས་ཀྱི་དགག་དགོས་རྒྱུ་མཚན་མང་པོ་ཡོད་པ་ཡིན་པའི་དུས་ཙང་དེ་ཚོ་གཟིགས་བྱས་ཨ་ནི་མི་བསྐྱོད་རྡོ་རྗེ་གིས་མཛད་པ་དེ་འདྲ་གནང་གི་ཡོད་རེད། དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་གི་མི་བསྐྱོད་རྡོ་རྗེ་གཅེས་པའི་རབ་ཟེར་ཡ་ཅིག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་དེའི་ནང་ཁྱད་མཚར་པོ་ཅིག་ཡོད་རེད། ད་དེ་ཚིག་རེ་རེ་བཞིན་དུ་མ་འདོན་མ་དགོས་བྱས་དོན་དག་དེ་ཞུ་གི་ཡིན་ད། སྔར་ཀརྨ་པ་སྐུ་གོང་མ་ཅིག་བདུན་པ་དང་ཀརྨ་པ་སྐུ་ཕྲེང་བདུན་པ་དང་དྲུག་པ་དང་ལྔ་པ་ལ་སོགས་པ་དེའི་སྐུ་གོང་མ་དེ་ཚོ་ལ་ཡ། ས་སྐྱ་གོང་མ་ཟེར་བ་སྐབས་དེ་དུས་ས་སྐྱ་བཞི་ཐོག་པ་ཟེར། བཞི་ཐོག་བླ་བྲང་ཟེར། བླ་བྲང་དེ་བཞི་ཐོག་པ་ཟེར། ཨོ་ས་སྐྱ་བཞི་ཐོག་བླ་བྲང་གི་ཞུ་ཡིག་ཕུལ་ཡག་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་ང་ལ་མི་བསྐྱོད་རྡོ་རྗེ་ལ་ཨ་ནི་ས་སྐྱ་བཞི་ཐོག་བླ་བྲང་གིས་ཨ་ནི་ཞུ་ཡིག་ཕུལ་སོང་། ཞུ་ཡིག་ཕུལ་བས་མ་ཚད་ཞུ་ཡིག་དེའི་མཇུག་ལ་ཡ་ཨ་ནི་མཁྱེན་མཁྱེན་ཟེར་ཡ་རོ་དེ་འདྲས་ཀྱི་པའི་ཅིག་ག་རེ་ཟེར་གུས་ཞབས་ཆེན་པོ་ཞེ་པོ་གནང་བཞག་གུས་ཞབས་ཆེན་པོ་དེ་འདྲས་ཞེ་པོ་གནང་དུས་ཙང་ང་རང་ཡིན་ན་སྐལ་བ་བཟང་པོ་ཡིན་བསམ་དྲན་སོང་། ག་རེ་ཟེར་ན་བླ་མ་མི་ཆེན་དེ་ཚོས་ཀྱིས་ད་ག་སེ་དེ་ནི་ཅིག་དེ་འདྲའི་ཕྱག་བྲིས་གནང་གི་མ་རེད། ད་ག་སེ་ལས་ཀ་བྱེད་ཀྱི་མ་རེད། དགོས་པ་རྒྱུ་མཚན་ཡོད་ནས་གནང་གི་ཡོད་ཀྱི་རེད་བསམ་དྲན་གྱི་ཡོད། ས་སྐྱ་གོང་མ་ཚུན་ཆད་ཀྱིས་ང་ལ་ཡང་གུས་ཞབས་མཛད་པ་ཡིན་དུས་ཙང་ཨ་ནི་མི་མང་པོ་ཅིག་གིས་ང་ལ་ཡང་དཔེ་ཞེ་པོ་ཅིག་རེད་བྱས་བྱས་ང་ལ་ཡང་དཔེ་ག་རེ་ཟེར་ཅིག་གུས་ཞབས་དང་ཨ་ནི་དཔེ་གུས་བཀུར་དང་མང་པོ་ཞེ་པོ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ཡིན་ན་ཡང་མི་ཁ་ཤས་ཡང་ཏོག་ཙམ་མ་དགའ་བྱས་བྱས་ཕྲག་དོག་ལངས་ནས། ཨ་ནི་ད་ང་ཁྱོད་རང་མཇལ་ཁ་ཡོང་གི་ཡིན། ཡིན་ན་ཡང་ང་མཇལ་ཁ་ཡོང་དུས་ཙང་ནས་ང་ཁྱེད་མཇལ་ཁ་ཡོང་དུས་ཙང་ནས་ང་ལ་ཕྱག་འཚལ་དགོས་རེད་ད། གདན་རྒྱག་དགོས་རེད་ད། རྒྱུ་མཚན་ག་རེ་ཟེར་ན། ཚུར་མི་བསྐྱོད་རྡོ་རྗེ་ལབ་དགོས་རེད་ད། རྒྱུ་མཚན་ག་རེ་ཟེར་ན་ངའི་གི་ཅོ་ཅོ་ལ། ངའི་གི་སྤུ་ཡག་རྒན་པ་དེ་ལ། ཁྱོད་ཀྱི་སྐྱེ་བ་སྔོན་མ་དེ་གི་ཕྱག་འཚལ་བ་རེད་ད། ཁྱོད་ཀྱི་སྐྱེ་བ་སྔོན་མ་དེ་གི་ཕྱག་འཚལ་བ་རེད་ད། ད་ག་ནང་བཞིན་གྱི་ངའི་གི་ཨ་ཕ་དང་། ངའི་ཨ་མ་དང་། ངའི་སྐྱེ་དམན་དང་། ངའི་ཨ་མའི་ཨ་མ་དང་། ངའི་སྲིང་མོ་དང་། འོ་ད་འདི་ཚོ་ལ་ཡང་ཁྱོད་ཀྱི་སྐྱེ་བ་སྔོན་མ་དེ་ཕྱག་འཚལ་བ་རེད་ད། བྱས་ཙང་ཨ་ནི་ད་རེས་ཁྱོད་རང་གིས་ང་ལ་ཕྱག་འཚལ་དགོས་རེད་ད་ཅེས་ལབ་ཀྱི་འདུག་མི་བསྐྱོད་རྡོ་རྗེ་གིས། ད་དེ་ལབ་མཁན་དེ་སུ་ཡིན་ཧ་མ་གོ་ད་ཡང་། ལབ་མཁན་དེ་སུ་ཡིན་ངས་ཧ་མ་གོ། ད་ག་ན་དེ་འདྲའི་ལབ་མཁན་བྱུང་བ་རེད། དེ་འདྲའི་ལབ་མཁན་ཡོང་དུས་ཙང་ནས་མི་བསྐྱོད་རྡོ་རྗེ་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་བཤད་པ་དེ་ལ་རྒྱུ་མཚན་མི་འདུག་ཁྱོད་ཀྱིས་ངའི་སྐྱེ་བ་སྔོན་མ་ཟེར་ཡ་དེ་སུ་ལ་ལབ་ཀྱི་ཡོད། ངའི་གི་སྐྱེ་བ་སྔོན་མ་ཅིག་ལབ་ཀྱི་འདུག་ག་དེ་ཀརྨ་པ་སྐུ་གོང་མ་དེ་ཚོ་ལ་ལབ་ཀྱི་ཡོད་པས། དེ་ལབ་ཀྱི་ཡོད་ན་ནི་ཀརྨ་པ་སྐུ་གོང་མ་དེ་ཚོ་སེམས་ཅན་འདུལ་ཡག་གི་ཆེད་དུ་ཅིག་མཛད་པ་འདྲ་མི་འདྲ་སྟོན་སྲིད་ཀྱི་རེད། མི་གཞན་དག་ལ་ཕྱག་འཚལ་སྲིད་པ་དེ་འདྲ་འབྱུང་གི་རེད། ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན། ཨ་ནི་ཀརྨ་པ་དེ་སངས་རྒྱས་ཅིག་ཡིན་དུས་ཙང་ནས་སེམས་ཅན་ལ་ད་ག་སེམས་ཅན་དཀྱུས་མ་ཕལ་པ་དེ་ཚོ་ལ་ཡང་ཕྱག་འཚལ་གི་མ་རེད། གལ་སྲིད་སངས་རྒྱས་ཀྱིས་སེམས་ཅན་ལ་ཕྱག་འཚལ་བ་ཡིན་ན། ཨ་ནི་ཅིག་གོ་རྟེན་འབྲེལ་འཆུག་འགྲོ་གི་རེད། རྒྱུ་འབྲས་ཀྱི་འགྲོ་སྟངས་དང་མཐུན་མ་རེད། ད་འོ་ན་ཁྱོད་རང་གི་ལབ་ཡག་གི་སྐྱེ་བ་སྔོན་མ་ཟེར་ཡག་དེ་ངའི་གི་སྐྱེ་བ་སྔོན་མ་མི་བསྐྱོད་རྡོ་རྗེ་ད་ང་མི་ཕལ་པ་ཅིག་གི་སྐྱེ་བ་སྔོན་མ་དེ་ལ་ལབ་གི་ཡོད་ན་ནི། དེ་ནི་ངས་ཧ་མ་གོ། ག་རེ་ཟེར་ན་ངའི་སྐྱེ་བ་སྔོན་མ་ལ་ཁྱོད་རང་ལ་དེ་འདྲའི་ཕྱག་འཚལ་བ་དྲན་གི་མི་འདུག་ཁྱོད་རང་གིས་དྲན་གི་ཡོད་ཀྱི་མ་རེད། སྐྱེ་བ་སྔོན་མའི་གནས་ཚུལ་དྲན་གི་མི་འདུག་གལ་སྲིད་དྲན་པའི་དབང་དུ་བཏང་པ་ཡིན་ན་ཡང་། འཁོར་བ་ཐོག་མ་མེད་པ་ནས་ང་རང་ཚོ། ངས་ཁྱོད་ལ་ཕྱག་འཚལ་ཡོད་རེད་ལ། ཁྱོད་ཀྱིས་ཚུར་ལ་ཕྱག་འཚལ་མྱོང་ཡོད་རེད། དེ་འདྲ་ཡིན་དུས་ཕྱག་ཕར་འཚལ་ཚུར་འཚལ་རེད་མ་གཏོགས་ཅིག་གིས། དེ་ངས་གཅིག་པུ་ཁྱོད་ལ་ཕྱག་འཚལ་དགོས་རྒྱུ་མཚན་མི་འདུག་བ། དེ་འདྲ་ཡིན་དུས་སྐྱེ་བ་སྔོན་མ། ཁྱོད་ཀྱིས་ངའི་གི་ད་ལྟ་གི་སྒོའི་འགྲམ་ལ་ཡོད་པའི་ཁྱི་རྒན་རྒྱལ་བོ་དེ་ལ་ཕྱག་འཚལ་མྱོང་ཡོད་ཀྱི་རེད། དེ་འདྲ་ཡིན་དུས། ཁྱོད་རང་གི་ཚེ་འདི་ལ་ཡང་སྔོན་ལ་ཡང་ངའི་སྒོ་རྩ་ལ་ཡོད་པའི་ཁྱི་རྒན་རྒྱལ་བོ་དེ་ལ་ཕྱག་ཅིག་འཚོལ་དང་། དེ་ནས་ངས་ཁྱོད་རང་ལ་ཕྱག་འཚལ་ཆོག་དེ་ནས་བཞུགས་གདན་རྒྱབ་ཆོག་ཞུ་ཡིག་ཕུལ་ཆོག་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན། ད་དེ་དེ་འདྲ་གསུངས་ཡ། ད་དེ་གཙོ་བོ་ཁོང་གི་བཞད་གད་ཡིན་གསུངས་ཤག་དེ་ད་དེ་འཇོག་གི་ཡིན། དེ་ད་ག་སེ་རྩེད་མོ་རྩེ་ཡག་ཆེད་དུ་དེ་འདྲ་མི་གཞན་དག་གསུངས་ཡོད་ས། དེ་འདྲ་གསུངས་ཡོད་ས་རེད། ད་དེ་ཚོ་རྩེད་མོ་ ད་སི་རི་ཡ་སི་དེ་ག་རེ་རེད་ཟེར་ན། ད་དེ་སྐད་ཆ་བདེན་པ་རབ་དེ་ག་རེ་ཟེར་ན། མི་རྒྱུད་དེ་ག་རེ་གསུངས་རེད་ཟེར་ན། སྤྱི་བཏང་གི་སྔོན་གྱི་དེ་ནས་པའི་བོད་ཀྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡ་པའི་གུས་ཞབས་གནང་སྟངས་དང་། དེ་ནས་གཅིག་གདན་རྒྱབ་སྟངས་དེ་ཚོ་ལ་བརྟེན་ནས་ཡང་གཅིག་ཏོག་ཕྱིའི་རྣམ་པ་ལ་ཡང་འཁྲུག་པ། མ་མཉེས་པ་གནང་བ་འདྲ་པོ་དང་འཁྲུག་པ་ཤོར་བ་འདྲ་པོ་དེ་འདྲ་མང་པོ་མཛད་འདུག་དཔེར་ན། སྟག་ལུང་སངས་རྒྱས་ཡར་བྱོན་ཟེར་ཡ་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ་དེ། སངས་རྒྱས་ཡར་བྱོན། ཕལ་ཆེར་གདན་ས་མར་ཐང་ཕྱག་བཏབ་མཁན་དེ་མ་རེད་པས། ད་གང་ལྟར་གསལ་པོ་ཞིག་དྲན་གྱི་མི་འདུག་གང་ལྟར་སངས་རྒྱས་ཡར་བྱོན་ཟེར་དུས་ཙང་ད་སྟག་ལུང་བཀའ་བརྒྱུད་ཀྱི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་སྟག་ལུང་སངས་རྒྱས་ཡར་བྱོན་ལ་ཡ་ཨ་ནི་མི་རྒྱུད་དུ་ཅིག་ག་རེ་ཟ། ཀརྨ་པཀྵི་སངས་རྒྱས་ཡར་བྱོན་མཇལ་ཁར་འགྲོ་དུས། སངས་རྒྱས་ཡར་བྱོན་དེ་ཕུག་པ་ཅིག་གི་ནང་ལ་བཞུགས་དེ་མེད་འགྲོ། དེ་ནི་ཕུག་པའི་སྒོ་དེ་ལ་ཡ་ཨ་ནི་ཀརྨ་པཀྵི་གདན་ཁོ་རང་མེད་པ་བྱས་བྱས་ག་རེ་ཟེར། ཡ་ཁོ་རང་མ་བྱས་བྱས་བཞག་བཞིན་ཟེར་བ། བཞག་བཞག་དུས་ཙང་ནི་ཀརྨ་པཀྵི་དགོངས་པ་ཚོམས་བྱས། ཁོ་རང་ཁ་ཕྱིན་ཁ་རྒྱབ་ལོག་ནས་པའི་བཞུགས་བསྡད་རེད། ཀརྨ་པཀྵི་དགོངས་པ་ཚོམས་བྱས་ཨ་ནི་བྲག་ཕུག་ལ་ཡོད་པའི་རྒྱབ་ལོག་ནས་དེ་ནི་བཞུགས་བསྡད་རེད། དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་ནས་གདན་ས་མཐིལ་ལ་ཡ་སྤྱན་སྔ་གྲགས་པ་ཡེ་ཤེས་ཀྱི་སྐུ་མདུན་ལ་གྲུབ་ཐོབ་ཨོ་རྒྱན་པ་ཕེབས་པའི་སྐབས་ལ་ཡ། ཨ་ནི་དེ་དུས་བཞུགས་གདན་རབ་ཏུ་ཡག་པོ་བརྒྱབ་ཡོད་ས་མ་རེད་པ། བཞུགས་གདན་ཡག་པོ་བརྒྱབ་མེད་དུས་ཙང་གྲུབ་ཐོབ་ཨོ་རྒྱན་པ་དགོངས་པ་ཚོམས་ནས། ཕྱག་ཕུལ་གྱི་ཕུལ་གྱི་ལ་ཡ་ཨ་ནི་གདན་ཡག་པོ་བརྒྱབ་མེད་པ། དགོངས་དུས་ཙང་ལམ་སང་ཕྱག་ཕུལ་ཡག་ཁོ་རང་མཚམས་བཞག་ནས། འཁྲུག་པ་བརྒྱབ་རེད། དེ་ནས་ཡིན་དུས་ཙང་ནས་དེ་ནས་དེ་འདྲ་བོ་སྔོན་དང་ད་ལྟར་གྱི་སྐྱེས་བུ་དམ་པ་དེ་ཚོའི་གི་ཅིག་ག་རེ་ཞུ་བའི་གདུལ་བྱ་དེ་ཚོ་ལ་ཡ་ད་ཅིག་གདུལ་བྱ་ཟེར་བ་མ་རེད་པས། ད་ཅིག་སེམས་ཅན་དེ་ཚོ་ལ་ཡ་ད་ཅིག་ག་རེ་ཞུ་བའི་ཅིག་ཉམས་ཚོད་ལེན་ཡག་ཆེད་དུ། མཛད་པ་རྣམ་ཐར་མང་པོ་བསྟན་ཡོད་རེད། དེ་འདྲ་མང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱེས་བུ་དམ་པ་འདི་ཚོ་ལ་གུས་པས་ཕྱག་འཚལ་གྱི་ཡིན་གསུངས་ད། ད་དེ་འདྲ་ཡིན་དུས་ཙང་ད་མདོར་ན་སྔོན་མ་འཁྲུག་པ་རྒྱག་མཁན་མང་པོ་བྱུང་ཡོད་རེད་གསུངས་ད། སྐྱེས་བུ་དམ་པ་འདི་ཚོ་ཡང་འཁྲུག་པ་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ད་ཡིན་ད་ཡིན་གསུངས་ཡ་རེད། དེ་འདྲ་ཅིག་རེད་འདུག་ཨ། དེ་འདྲ་ཡིན་དུས་ཙང་ད་མདོར་ན་སྔོན་གྱི་མཁས་གྲུབ་གོང་མ་ཚོས་ཀྱི་གདན་ཡོད་མེད་ལ་སོགས་པ་ལ་ཅིག་ཐུགས་སྣང་མཛད་པ་ལྟ་བུ་དང་ཅིག་རྩོད་པ་བརྒྱབ་པ་ལྟ་བུ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གདན་ལ་རྩོད་པ་རྒྱག་མཁན་ཐམས་ཅད་སྡུག་ཅག་རེད་བཤད་ཐུབ་ཀྱི་མ་རེད། ཡིན་ན་ཡང་ཆགས་སྡང་ཁོ་ནའི་དབང་གིས་རྩོད་པ་བརྒྱབ་ན་ནི་ད་ཁོ་རྩོད་པའི་རྩ་བ་ཆེན་པོར་འགྱུར་འགྲོ་ཡོད་པ་དེ་ད་ཁོ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡང་ཨ་ནི་ཀརྨ་ཆགས་མེད་ཀྱི་ཆགས་མེད་རི་ཆོས་ནང་ལོགས་ལ་ཡང་དེ་དང་མཐུན་པ་མང་པོ་བརྗོད་ཡོད་རེད། སྤྱིར་བཏང་གི་ང་རང་ཚོའི་ཅིག་ཐོབ་གོ་ས་ཁྲི་མཐོ་དམན་ཟེར་ཡ་དེ། བོད་ལ་ག་འདྲས་བྱུང་བ་རེད་ཟེར་ན། ད་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ། བོད་ལ་ཡ་ཅིག་རྒྱ་ནག་གི་རྒྱལ་པོ་དང་། ག་རེ་ཟ། ཧོར་གྱི་རྒྱལ་པོ་དང་རྒྱ་ནག་གི་རྒྱལ་པོ་དེ་ཚོས་ཀྱིས་ཨ་ནི་བོད་ཀྱི་བླ་མ་དེ་ཚོ་མར་གདན་འདྲེན་ཞུས་རྗེས་ཨ་ནི་དེ་ཚོ་ལ་ཡ་ཅིག་མིང་ཆེན་པོ་བཏགས། ཨ་ནི་གོ་ས་ཆེན་པོ་སྤྲད། དེ་ནས་ཅིག་བཞུགས་གདན་ཚུན་ཆད་ཡིན་པ་ཡིན་ན་ཡང་ཅིག་བཞུགས་གདན་ཚུན་ཆད་ཡིན་ན་ཡང་མདོག་ཁ་མི་འདྲ་བ། ཕྱག་དམ་ཚུན་ཆད་ཡིན་ན་ཡང་མི་འདྲ་བ། དེ་འདྲས་སྤྲད་པ་དེ་ལ་བརྟེན་ནས་ཨ་ནི་བོད་ལ་ཡང་ཅིག་ཐོབ་གོ་ས་ཟེར་ཡག་གི་སྐད་ཆ་དེ་བྱུང་བ་རེད་མ་གཏོགས་ཅིག་གིས་དེའི་སྔོན་ལ་ཡང་ཐོབ་གོ་ས་ཟེར་ཡག་གི་སྐད་ཆ་དེ་ཡོད་མ་རེད། དེ་ཐོབ་གོ་ས་ཟེར་ཡག་སྐད་ཆ་དེ་ཡོད་མ་རེད། དཔེར་ན། མར་པ་དང་མི་ལ་དང་། ཨ་ནི་དྭགས་པོ་དང་དུས་གསུམ་མཁྱེན་པ་དང་། འབྲི་གུང་སྐྱོབ་པ་དང་། སྟག་ལུང་ཐང་པ་ལ་སོགས་པ་ལ་ཐོབ་གོ་ས་འདུག་ཨེ། ཐོབ་གོ་ས་སྐད་ཆ་ཡོད་མ་རེད། ཐོབ་གོ་ས་སྐད་ཆ་ཡོད་མ་རེད། ད་ག་ནང་བཞིན་གྱི་འགྲོ་མགོན་ཕག་མོ་གྲུ་པ་དེ་དག་སློབ་མ། ག་རེ་ཟེར་ཅིག་དབུ་ལ་གདུགས་ཡོད་མཁན་ཟེར་རེད། ད་ཅིག་ཐོབ་ཅིག་ཏིག་ཙི་སློབ་མ་སྐད་གྲགས་ཅན་5500་ཙམ་ཡོད་པའི་སྐད་ཆ་འདུག་བ། སྐད་གྲགས་མེད་མཁན་དེ་མང་པོ་ཞིག་ཡོད་རེད་བ། དེ་ཚོ་ལ་ཆོས་གནང་པའི་སྐབས་ལ་ཡ། འགྲོ་མགོན་ཕག་མོ་གྲུ་པ་ལ་ཡ། པགས་པའི་གདན་ཅིག་མ་གཏོགས་ཡོད་མ་རེད། པགས་པའི་གདན་ཅིག་ག་རེ་ཟེར་ཅིག་པགས་པའི་གདན་དེ་ཡང་པགས་པ་གྱོང་པོ། དེ་འདྲས་ཀྱི་གདན་ཅིག་མ་གཏོགས་ཅིག་བཏིང་ཡག་ཡོད་མ་རེད། ང་རང་ཚོའི་འདུལ་བའི་ནང་ལོགས་ལ་ཡ་ཅིག་རིགས་མི་གཙོ་རུས་ མི་གཙོ་བསླབ་པ་གཙོ་གསུངས་པ་ནང་བཞིན་བསླབ་པ་རྒན་གཞོན་གྱི་གྲལ་བསྒྲིགས་ནས་འགྲོ་ཡ་རེད་མ་གཏོགས་པའི་གི་ད་ཡོད་མ་རེད་བ། ད་གསང་སྔགས་ཀྱི་ནང་ལོགས་ལ་ཅིག་ཡེ་ཤེས་རྟོགས་པ་རྒན་གཞོན་ཟེར་སྐད་ཆ་ཞིག་འདུག་བ། རྟོགས་པ་ག་རེ་ཐོབ་ན་དེ་སྒང་བསྡད་ཡ་སྐད་ཆ་ཞིག་འདུག་བ། དེ་འདྲས་མ་གཏོགས་པའི་ཐོབ་གོ་ས་གི་ཐོག་ནས་ཅིག་དེ་ནས་ཅིག་གྲལ་མཐོ་དམན་བྱེད་ཡ་དེ་སྐད་ཆ་ཡོད་མ་རེད། བོད་ལ་ཡ་གྲྭ་ས་ཆེན་པོ་དེ་འདྲས་ཀྱི་ནང་ལོགས་ལ་དགེ་འདུན་མང་པོ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མགྱོགས་གྲལ་བྱེད་ཡག་གི་ལུགས་སྲོལ་འདུག་བ། མགྱོགས་གྲལ་ཟེར་ཡག་དེ་ག་རེ་ཟེར་ན་གྲྭ་པ་ཐམས་ཅད་ལ་སྒོའི་རྩ་ལ་ཡ་ལངས་ནས་ཚང་མ་འཛོམས་ཚར་དུས་ཙང་དེ་ནས་སྒོ་དེ་བས་གློ་བུར་དུ་ཕྱེ་ན་དེ་ནས་གྲྭ་པ་ཚང་མ་ལོ་བས་ནང་ལ་ཡ་འཚང་ཁ་བརྒྱབ་བྱས་འགྲོ་ནས་ད་སུ་སྔོན་ལ་སླེབས་སོང་ན་དེ་མགོ་ལ་བསྡད་ཡག་ལུགས་སྲོལ་འདུག་བ། ད་ཡང་དེ་ཅིག་ཕལ་ཆེར་འདུལ་བའི་ནང་དུ་བ་ཅིག་དེ་འདྲས་ཀྱི་བཟོ་འདྲ་ཅིག་དེ་གི་ས་བོན་འདྲ་པོ་ཅིག་འདུག་བསམ་བསམ་འདྲ་ཞིག་འདུག་དེ་འདྲས་བྱེད་ཡག་འདྲ་པོ་ཅིག་མ་གཏོགས་པའི་ཡོད་མ་རེད། ལུགས་སྲོལ་གཞན་དག་ཡོད་མ་རེད། ཡིན་ན་ཡང་ད་ཕྱིས་སུ་ཁོ་རང་གྲལ་མཐོ་དམན་རྩོད་ཡག་ཅིག་ལུགས་སྲོལ་ཅིག་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ཐེངས་གཅིག་ལ་ཡ་ག་རེ་ཟེར། གཙང་ནག་པ་བརྩོན་འགྲུས་སེང་གེ་ཟེར་ཡག་དེ། གཙང་ནག་པ་བརྩོན་འགྲུས་སེང་གེ་ཟེར་ཡག་དེ་ང་ཚོ་ཕྱྭ་པ་ཆོས་ཀྱི་སེང་གེ་ཡོད་པ། བསྡུས་གྲྭ་བརྩམས་མཁན་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་མ་རེད། སློབ་མ་ལ་རིག་པའི་སེང་ཆེན་བརྒྱད་ཡིན་ན་ཟེར་ཅིག་བྱུང་བ་རེད་ཟེར་འདུག་བ། ད་དེའི་ནང་ནས་གཅིག་དེ་གཙང་ནག་པ་བརྩོན་འགྲུས་སེང་གེ་ཞུ་ཡག་དེ་རེད། གཙང་ནག་པ་བརྩོན་འགྲུས་སེང་གེ་ཞུ་ཡག་དེ་ད་ཁོ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་བ། ད་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ཁོང་ཐེངས་གཅིག་ལ་ཡ་ཨ་ནི་བཤད་གྲྭ་ཆེན་པོ་གཅིག་ནང་ལ་ཕེབས་བྱས་ནས་ཕེབས་དུས་ཙང་ནས། ཨ་ནི་བཤད་གྲྭ་དེའི་ནང་ལ་ཁོ་གྲལ་ལ་རྩོད་པ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོང་བཞུགས་ས་མ་རག་རེད། ཅིག་གྲལ་མཐོ་པོ་འདྲ་པོ་ཅིག་ལ་བཞུགས་ས་མ་རག་ཡིན་པ་རེད། གྲལ་མཇུག་ཅིག་མ་གཏོགས་ཅིག་བསྡད་ས་མ་རག་རེད། བསྡད་ས་མ་རག་དུས་ཡང་ཁོ་དེ་མཁས་པ་འདྲ་ཅིག་ཡིན་བསམ་པའི་གི་ཏོག་ཙམ་ང་རྒྱལ་འདྲ་པོ་ཅིག་ཡོད་ས་རེད་བ། ད་ང་རྒྱལ་ཟེར་ན་ད་ང་མཁས་པ་ཆེན་པོ་ཅིག་ལ་ཏིས་བརྙས་བཅོས་བཤད་བྱུང་བསམ་དགོངས་ཡིན་ས་རེད་བ། སང་ཉིན་དེ་ལ་ཁོང་གིས་ག་རེ་གནང་བ་རེད་ཟེར་ན། ཞོགས་པའི་ནམ་མ་ལངས་གོང་ལ་ཡ། ཚོགས་མ་ཚོགས་གོང་ལ་ཡ། བོང་གུ་གཅིག་ལ། ཌོང་ཀི་རེད་བ། ལུས་ཙི། བོང་གུ་གཅིག་ལ་ཡ་ཆོས་གོས་རྣམ་གསུམ་བཀལ་ནས། ཨ་ནི་དེ་ཕར་ཁྲིད་ནས་འདུ་ཁང་ནང་ལ་ཡར་ཁྲིད་ནས་ཨེ་གི་གྲལ་མགོ་དེ་ལ་ཡ། ཀ་བ་ཅིག་ཡོད་དུས་དེ་ལ་བཏགས་བཞག་བོང་གུ་དེ། ད་སང་ཉིན་ཞོགས་པའི་ཚོགས་ཚོགས་ཡོང་དུས་ཙང་མི་ཚང་མས་འདི་གང་ཡིན་ན་ཅི་ཡིན་ན་ཟེར་ལབ་འདུག་ག་འདི་གང་ཡིན་ན་ཅི་ཡིན། བོང་གུ་གཅིག་པའི་གྲལ་གྱི་མགོ་དེ་ལ་བཞག་འདུག་བསམ་དྲན་འདུག་ག་འདི་གང་ཡིན་ན་ཅི་ཡིན་ན་ཟེར་ལབ་དུས་ཙང་ན། ཨ་ནི། ག་རེ་ཟ། གཙང་ནག་པས་ལབ་པ་རེད། འདི་སྐད་བཟང་ན་བཟའ་བཟང་བའི་གྲལ་མགོར་བཞག་འོས། ག་རེ་ཟ། འདི་གསུང་སྐད་ནི་ཡག་པོ་འདུག་བོང་གུ་འདི་ད་སྐད་ཞེ་པོ་རེད་བ། འུ་སྐད་ཞེ་པོ་རྒྱག་རེད་བ། སྐད་ཡག་པོ་འདུག་ཨ་ནི་ན་བཟའ་ནི་ཆོས་གོས་རྣམ་གསུམ་ཡག་པོ་མནབས་ཡག་འདུག་དེ་འདྲ་ཡིན་དུས་ཙང་ངས་མགོ་ལ་བཞག་བཞག་ཡིན། ད་ཁོང་གིས་དེ་གོ་རྒྱུ་འདྲ་ཅིག་ཤེས་དགོས་རེད་ད། ག་རེ་ཟེར་ན་དེའི་གྲལ་མགོ་ལ་ཡང་དབུ་མཛད་དེ་འདྲ་བསྡད་འདུག་ཡོན་ཏན་ནི་ཞེ་དྲག་གང་ཡང་མི་འདུག་སྐད་ཡག་པོ་ཡོད་རེད། དེ་ནས་དུག་ལོག་ཡག་པོ་གོན་ཡག་ཡོད་དུས་ཙང་ཨ་ནི་གྲལ་མགོ་དེ་ལ་བཞག་བཞག་འདུག་དེ་འདྲ་ཡིན་དུས་དེ་འདྲ་ཡིན་ན་སྐད་ཡག་པོ་ཡོད། དུག་ལོག་ཡག་པོ་ཡོད་ན་གྲལ་མགོ་ལ་ཡང་སྡོད་ཆོག་གི་ཡོད་ན་ཨ་ནི་བོང་གུ་འདི་ཡང་བསྡད་ཆོག་ས་རེད་ཟེར་བྱས་ཨ་ནི་བོང་གུ་ཅིག་ཡང་གྲལ་མགོ་དེ་ལ་བཞག་བཞག་རེད་འདུག་བ། འོ་ད་དེ་དེའི་སོར་ད་དེ་འདྲས་ཀྱི་ཅིག་གནས་ཚུལ་མང་པོ་ཞིག་བྱུང་བ་རེད། རེད་བ། འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ད་ག་འདྲ་ཅིག་གྲལ་མཐོ་དམན་ཅིག་ཟེར་ཡག་འདྲ་པོ་དེ་དང་ཨ་ནི་ཅིག་ཐོབ་གོ་ས་ཟེར་ཡག་འདྲ་པོ་དེ་ཚོ་ཕྱིས་སུ་དེ་ནི་ཅིག་ང་ཚོ་བོད་དེ་ཅིག་རྒྱ་དང་ཧོར་གྱི་རྒྱལ་པོ་དེ་ཚོ་ལ་འབྲེལ་བ་བྱུང་ནས་ཨ་ནི་ཐོབ་གོ་ས་གྲལ་མཐོ་དམན་ཟེར་ཡག་བྱུང་བ་རེད་མ་གཏོགས་དེའི་སྔོན་ལ་ཅིག་ཐོབ་གོ་ས་གྲལ་མཐོ་དམན་ཟེར་ཡག་དེ་ཡོད་མ་རེད། ད་མདོར་ན་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གི་རང་ཉིད་ཀྱི་ཅིག་སྡིག་པའི་གི་རྒྱུན་ཆེན་པོ། ད་ཅིག་སྡིག་པ་ཆེན་པོ་གསོག་ཡག་གི་ཅིག་ག་རེ་ཞུ་དགོས་གནས་ཚུལ་མང་པོ་བྱུང་པ་དེ་ཚོ་ཚང་མ་ལོ་ཁོ་རང་གི་ཕར་ཅིག་མཚམས་འཇོག་ཡག་དང་དེ་ཚོ་ལ་ཡང་ལྡོག་ཡག་གི་ཐབས་ཤེས་གནང་པ་ལ་བརྟེན་ནས་ཨ་ནི་མི་གཞན་དག་ལ་ཡང་སྡིག་པའི་རྒྱུན་བཅད་གནང་གི་ཡོད་རེད། གཅོད་པར་མཛད་ཀྱི་ཡོད་རེད། སྡིག་པའི་རྒྱུན་གསོག་བཅུག་ཡོད་མ་རེད། ད་དེ་ཡང་ཅིག་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་ཅིག་བསྟན་པ་ལ་རབ་ཏུ་བྱུང་བའི་གང་ཟག་ཡིན་ནའང་འདྲ། རབ་ཏུ་མ་བྱུང་བ་ཁྱིམ་པའི་གང་ཟག་ཡིན་ནའང་འདྲ། དེ་ཚོ་ལ་ཡང་ཅིག་སྡིག་པ་སྤོང་དགེ་བ་སྒྲུབ་ཡག་གི་དེ་འདྲའི་གི་དཔེ་ཅིག་ག་རེ་ཞུ་སྡིག་སྤོང་དགེ་སྒྲུབ་ཀྱི་མ་ཅིག་ག་རེ་ཞུ་བའི་ཅིག་བཀའ་སློབ་གནང་ཡག་དང་ད་ག་ནང་བཞིན་གྱི་སྡིག་པ་སྤོང་བཅུག་ཡག་དགེ་བ་སྒྲུབ་བཅུག་ཡག་ད་དེ་འདྲས་ཀྱི་གནས་སྟངས་མང་ག་རེ་ཞུ་ཅིག་ གནས་ཚུལ་མཐའ་ཡས་པ་བྱུང་བ་རེད། དེ་ཡང་ང་རང་ཚོས་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལོགས་ལ་ཡ་ཨ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་ཨ་ནི་བདག་ཉིད་མི་དགེ་བ་བཅུ་སྤངས། གཞན་སྤོང་དུ་འཇུག་སྤང་བའི་གི་ལེགས་པར་བརྗོད། མཐུན་པའི་རྗེས་སུ་སྒྲུབ། དེ་འདྲ་གསུངས་འདུག་བ། ཨ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དེ་ཚོས་རང་ཉིད་སྡིག་པ་མི་དགེ་བ་བཅུ་སྤང་གི་རེད། གཞན་ཡང་སྡིག་པ་མི་དགེ་བ་བཅུ་སྤོང་དུ་འཇུག་གི་རེད། སྤང་བ་དེ་ཚོ་ལ་ཡང་བསྔགས་བརྗོད་བྱེད་ཀྱི་རེད། སྤོང་ཡག་གི་ཆེད་དུ་མཐུན་རྐྱེན་སྒྲུབ་ཀྱི་རེད་གསུངས་འདུག་བ། འོ་ད་དེ་ནང་བཞིན་བྱས་ཤིང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་གཞན་དག་ད་བཤད་མ་དགོས་པ་རེད། ཞལ་བསྟན་པ་ཙམ་དང་ཆོས་བསྟན་པ་ཙམ་གྱིས་ཨ་ནི་མི་མང་པོ་ཅིག་གིས་སྲོག་གཅོད་ཀྱི་ཡིན་བྱས་བྱས་ཁས་ལེན་ཞུ་མཁན། རྐུ་མ་དང་ཇག་པ་རྒྱག་གི་མིན་བྱས་བྱས་ཁས་ལེན་ཞུ་མཁན། མནའ་ཟ་གི་མིན་བྱས་བྱས་ཁས་ལེན་ཞུ་མཁན། ད་ག་ནང་བཞིན་ཚོང་ལ་གཡོ་སྒྱུ་བྱེད་ཀྱི་མིན་བྱས་བྱས་ཁས་ལེན་ཞུ་མཁན། ད་ག་ནང་བཞིན་མི་ཚེ་ཐར་བཏང་ནས་ད་མི་བསད་ཀྱི་མིན་ཟེར། དང་མི་བཙོན་ནས་མར་བཏང་ཡག་རུ་བཙོན་ཁང་ནང་བཅུག་ཡོད་པ་དེ་བཙོན་ནས་བཏང་གི་ཡིན་ཟེར་ཁས་ལེན་ཞུ་མཁན། ད་ག་ནང་བཞིན་སེམས་ཅན་ཚེ་ཐར་གཏོང་མཁན། གཙུག་ལག་ཁང་དང་ཅིག་ད་ག་ནང་བཞིན་གྱི་རྟེན་སྐུ་གསུང་ཐུགས་རྟེན་བཞེངས་ཀྱི་ཡིན་ཟེར་ཁས་ལེན་ཞུ་མཁན། ཨ་ནི་དགེ་འདུན་གྱི་སྡེ་ལ་འཚེ་བ་བྱེད་ཀྱི་མིན་ཞེས་ཁས་ལེན་ཞུ་མཁན། བསྙེན་གནས་དང་སྨྱུང་གནས་སྲུང་གི་ཡིན་ཞེས་ཁས་ལེན་ཞུ་མཁན། ད་ག་ནང་བཞིན་ཤ་ཟ་གི་མིན་ཞེས་ཁས་ལེན་ཞུ་མཁན། མ་ཎི་ལ་སོགས་པའི་གཟུངས་སྔགས་དུང་ཕྱུར་པའི་བགྲང་གི་ཡིན་ཞེས་ཁས་ལེན་ཞུ་མཁན་མཐའ་ཡས་པ་བྱུང་བ་རེད། དེ་ཡང་ཁ་སང་ཞུས་པ་ནང་བཞིན་ཀརྨ་པ་གིས་དབུ་ཞྭ་སྒྲོན་པའི་སྐབས་ལ་ཡང་གཙོ་བོ་ཀརྨ་པའི་དབུ་ཞྭ་སྒྲོན་པའི་སྐབས་ལ་ཡང་ད་དེ་ཚོ་ཅིག་དགེ་བ་དེ་ཚོ་ཁས་ལེན་བྱེད་བཅུག་གི་འདུག་བ། ད་དེ་འདྲས་ཀྱི་དགེ་བ་མཐའ་ཡས་པ་ཅིག་སྤེལ་ནས་སྡིག་པའི་རྒྱུན་མཐའ་ཡས་པ་ཅིག་བཅད་པར་མཛད་པ་དེ་ལ་བརྟེན་ནས་གནས་སྐབས་སེམས་ཅན་དེ་ཚོ་ངན་འགྲོ་ལ་འགྲོ་ཡག་གི་ཨ་ནི་པའི་ག་རེ་ཟེར་ལམ་ཁ་རབ་ཏུ་བཅད་བྱས་ཨ་ནི་མཐོ་རིས་ཀྱི་སྒོ་ཕྱེ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་མཛད་པའི་ད་གང་ལྟར་སྐྱེས་བུ་དམ་པའི་རྣམ་ཐར་ཅིག་བསམ་གྱིས་མི་ཁྱབ་པ་བསྟན་པར་མཛད་ཡོད་རེད། དེ་ཚོ་ལ་ཡང་ང་རང་ཚོས་ཡིད་ཆེས་དང་བདེན་པར་བཟུང་པ་ཡིན་མིན་ན་ང་རང་ཚོ་ལ་ཕན་ཐོགས་ཡོང་གི་རེད། མ་གཏོགས་མཚམས་མཚམས་ང་ཚོས་ཀྱིས་ཡིད་ཆེས་དགོས་ས་དེ་ལ་ཡིད་མ་ཆེས་པ་བྱས། ཅིག་ཡིད་ཆེས་མི་དགོས་ས་ཅིག་ནམ་རྒྱུན་ཅིག་གཅིག་གིས་གཅིག་ལ་སྔོན་མ་ཅིག་གཅིག་གིས་གཅིག་ལ་གནོད་པ་སྐྱེལ་བ་རེད་ཟེར་བ་དེ་ཚོ་ཚང་མ་ལོ་ཅིག་ང་ཚོའི་སེམས་ལ་ཉར་འདུག་བ། ཆགས་སྡང་ཕྱོགས་རིས་བྱེད་ཡ་དེ་ང་ཚོའི་སེམས་ལ་ཉར། བླ་རྒན་དེ་ཚོའི་གི་ཐུགས་ལ་ཉར། དེ་གྲྭ་ཆུང་དེ་ཚོ་ལ་བཤད། མི་རབས་ནས་མི་རབས་ལ་དེ་ནས་པའི་ཆགས་སྡང་ཕྱོགས་རིས་བྱེད་ཀྱི་སྐད་ཆ་དེ་ད་རྒྱུན་མ་ཆད་པ་ལྷག་སྡིག་སྤོང་དགེ་སྒྲུབ་ཀྱི་སྐད་ཆ་དེ་ཡོད་མ་རེད། ད་ང་ཚོ་ལ་ཞི་རྒྱུན་གསུང་རྒྱུན་གཅིག་ལ་བཤད་ཡ་ཡོད་མ་རེད། ད་གཅིག་ལ་བཤད་ཡ་ཡོད་མ་རེད་ཟེར་ན་ཏིག་ཙམ་ཧམ་པ་རེད་མ་གཏོགས་ཅིག་ད་ག་འདྲ་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་འདི་འདྲ་མཛད་པ་རེད་ཟེར་ཡ་ཅིག་མང་པོ་ཅིག་བཤད་ཡ་ཡོད་མ་རེད། ཆགས་སྡང་ཕྱོགས་རིས་བྱེད་ཡ་དང་། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐོབ་གོ་ས་དང་། དེ་ནས་གདན་མཐོ་དམན་དང་ད་དེ་ཚོ་དཔེ་འདི་འདྲས་རེད་འདི་འདྲས་མ་རེད་ཅེས་གྲྭ་རྒན་དེ་ཚོ་ཞེ་པོ་བཤད་ཡ་འདུག་ང་ཚོ་སྔོན་མ་གོ་ས་འདི་འདྲས་ཡོད་རེད། ད་དེང་སང་ཡོད་མ་རེད་ཅེས་ཅིག་མིག་ཆུ་བཏང་འགྲོ་བཏང་འགྲོ་ཅིག་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་ཡང་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་སྐྱེས་བུ་དམ་པའི་གི་མཛད་པ་རྣམ་ཐར་ཅིག་ད་དངོས་གནས་དྲང་གནས་མིག་ཆུ་ཤོར་ཡ་ཡོད་མཁན་ཅིག་བཤད་ཡ་ཡོད་མ་རེད། ད་ཞེ་དྲག་ཞེ་དྲག་བཤད་ཡ་ཡོད་མ་རེད། ད་རྩ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད་ཟེར་ཡ་ཅིག་མ་གཏོགས་ཅིག་བཤད་ཡ་ཡོད་མ་རེད་ད། འོ་ད་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐྱེས་བུ་དམ་པའི་རྣམ་ཐར་དངོས་གནས་ག་རེ་ཡིན་པ་དེ་ང་ཚོས་ཧ་གོ་བ་བྱེད། དེ་ལ་ཡང་བདེན་པ་དང་ཡིད་ཆེས་སོང་། དེ་མ་ཡིན་པའི་ཅིག་ཁ་རྒྱུན་དང་བཤད་རྒྱུན་ཡིན་ན་ཅིག་ཡིན་བྱས་བྱས་ཆགས་སྡང་ཕྱོགས་རིས་བྱེད་ཡ་དང་། དེ་ནས་ཐོབ་གོ་ས་རྩོད་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་སྐྱེས་བུ་དམ་པ་རྣམས་ལ་ཡང་སྐུར་བ་བཏབ་ཡ་ལ་སོགས་པ་དེ་ཚོ་ང་རང་ཚོ་བདེན་པར་མ་བཟུང་བ། ཚད་མར་མི་འཛིན་པ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་དྲན་འདུག་འོ་ད་ད་འདི་གནས་སྐབས་དེ་མཚམས་བཞག་ཨ་ནི་རྗེས་ལ་ཡང་བསྐྱར་འགོ་ཚུགས་ཡ་ཡིན་ད། ད་གཤམ་ལ་ཡང་ཨ་ནི་ལེགས་བྱས་བརྒྱད་པ་དེ་ཞུ་ཡ་ཡིན་ད། ད་ལེགས་བྱས་བརྒྱད་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སྐྱེས་བུ་འབྲིང་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དེ་ཆགས་བསྡད་ཡོད་པ་ཡིན་པ་རེད། དེའི་རྩ་ཚིག་དེ་ག་རེ་ཟེར་ན། གཏིང་ནས་སྐྱེ་བའི་རྒྱ་མཚོ་མ་མཆིས་ན། ཁམས་གསུམ་གར་ཡང་དལ་འབྱོར་མི་རྟག་པས། ནམ་མཁས་ཁྱབ་ཚེ་ཁམས་གསུམ་འཁོར་བ་ནས། ནམ་ཞག་གཏན་གྱི་ཐར་པ་ནམ་ཐོབ་སྙམ། འདི་ཡང་བདག་གི་ལེགས་བྱས་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་རང་ཉིད་ཀྱི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དོན་དག་རྡོག་རྡོག་ཏུ་ཞུས་པ་ཡིན་ན། ཨ་ནི། ད་གོང་དུ་ལས་འབྲས་བཤད་པའི་སྐབས་ལ་ཡང་། ད་སྐྱེས་བུ་ཆུང་ངུའི་གི་ལམ་གྱི་ཉམས་ལེན་གཙོ་བོ་དེ་ད་ཅིག་ལས་རྒྱུ་འབྲས་ཀྱི་བླང་དོར་ཇི་བཞིན་དུ་བྱ་ཡ་དེ་རེད་པ། ད་ལས་རྒྱུ་འབྲས་བཤད་པའི་སྐབས་ལ་ཡ་དེ་ནི་ཅིག་སེམས་ཅན་གཞན་ལ་ཡ་གནོད་འཚེ་བྱེད་ཡ་ཡོད་མ་རེད་གསུང་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་སོང་ཨ། དེ་ནས་ཡིན་དུས་ཙང་ད་སེམས་ཅན་གཞན་ལ་ཡ་གནོད་འཚེ་མ་བྱེད་ཡ་ཟེར་ཡ་དེ་ཡང་ཅིག་གནས་སྐབས་ང་ཚོའི་གི་སེམས་ཅན་གཞན་ལ་ཡ་ཅིག་གནོད་པ་མ་བྱས་པ་ཙམ་ཞིག་གིས་ཨ་ནི་སེམས་ཅན་ཕ་རོལ་པོ་དེ་ཅིག་གནོད་པ་དང་བྲལ་བའམ་གནོད་པ་མེད་པ་ཆགས་ཀྱི་རེད་པས་ཟེར་ལབ་ཡིན་མིན་ན་ཨ་ནི་དེ་ཆགས་ཀྱི་མ་རེད། ག་རེ་ཟེར་ན་སེམས་ཅན་གཞན་གྱི་རྒྱུད་ལ་ཡ་ཁོ་རང་གི་རང་རྒྱུད་ལ་ཡ་ཅིག་ག་རེ་ཞུ་རེད་ཅིག་ལས་དང་ཉོན་མོངས་པ་གང་ལྟར་ཁོ་རང་ལ་གནོད་བྱེད་ཀྱི་ལས་དང་ཉོན་མོངས་པ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་ཁོ་རང་དང་ལས་ངན་གྱི་འབྲེལ་བ་ཡོད་པའི་གི་ཡང་སེམས་ཅན་གཞན་ཡིན་ན་ཡང་ཅིག་དེ་འདྲས་ཀྱི་ཡང་ཅིག་སེམས་ཅན་གཞན་ཁོ་རང་ལ་གནོད་པ་བྱེད་མཁན་དེ་འདྲས་ཡིན་པ་ཡིན་ན་ཡང་མཐའ་ཡས་པ་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ད་ག་རེ་བྱ་བ་ཟེར་ན། དེ་འདྲ་བའི་གནོད་བྱེད་ཀྱི་རྩ་བ་དེ་ག་རེ་རེད་དོ། དེ་སྤོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གནོད་བྱེད་ཀྱི་རྩ་བ་དེ་ལས་དང་ཉོན་མོངས་པ་དེ་ལ་ཅིག་ག་རེ་ཞུ་རེད། རག་ལས་ཡོད་རེད། དེའི་ནང་ད་ཉོན་མོངས་པ་དེ་ཀུན་སློང་ཙམ་རེད་བ། ད་དངོས་གནས་དྲང་གནས་ཀྱི་ཅིག་ལས་དངོས་གནས་དེ་ལས་ཀ་བྱེད་མཁན་དངོས་གནས་རེད་པ་དེ་ད་ཁོ་རང་སྡིག་པ་དེ་ཚོ་རེད་བ། དེ་འདྲ་ཡིན་དུས་ཙང་ན་ཅང་ལས་ངན་མ་བསགས་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་འདུས་ནས་སེམས་ཅན་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཡོང་བྱས་གནོད་པ་སྐྱེལ་ག་ཡོང་པ་ཡིན་པ་ཡིན་ན་ཡང་གནོད་སྐྱེལ་ཐུབ་མ་རེད། ད་ག་ནང་བཞིན་གྱི་སོ་སོའི་གི་འཁོར་བ་ལ་ལྷུང་དགོས་ཡ་ངན་སོང་ལ་སྐྱེ་དགོས་ཡ་གི་ལས་མ་བསགས་པ་ཡིན་པ་ཡིན་ན་ཨ་ནི་མི་གཞན་དག་གིས་སོ་སོ་འཁོར་བ་ལ་ཡ་གཡུག་བཞག་རོགས་པ་དང་ངན་སོང་གི་གནས་ལ་ཡ་མར་བསྐྱུར་བཞག་རོགས་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོ་ལ་ཡ་གནོད་པ་དངོས་གནས་སྐྱེལ་ཡ་ཟེར་ན་འདྲ་འདུག་གནོད་པའི་མཐར་ཐུག་འགྲོ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སོ་སོའི་གི་རྒྱུད་ཀྱི་བདག་ཏུ་ལྟ་བ་ལ་སོགས་པའི་གི་ཨ་ནི་ཉོན་མོངས་པ་དེ་ཚོ་ལས་གནོད་ཆེ་བ་ཅིག་ཡོད་མ་རེད། གནོད་པའི་རྩ་བའམ་ཅིག་གནོད་པ་མཐར་ཐུག་པ་དེ་དེ་ཚོ་གནོད་བྱེད་མཐར་ཐུག་པ་འགྲོ་བ་དེ་དེ་ཚོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་དེ་སྔ་ད་ལྟ་ཕན་ཆད་ལ་ཡང་སོ་སོའི་གི་ད་སོ་སོའི་གི་རང་རྒྱུད་ལ་ཡང་ཡོད་བསྡད་པའི་གི་བདག་ལྟ་ལ་སོགས་པའི་གི་ཉོན་མོངས་དེ་ཚོ་ལ་ཡང་དགྲ་ཡིན་པ་ངོ་མ་ཤེས། གནོད་བྱེད་ཡིན་པ་ངོ་མ་ཤེས་པ་ཡིན་དུས་ཙང་ནས་ད་དེ་ཚོ་ཅིག་སོ་སོའི་གི་ཕྱོགས་ཅིག་དངོས་གནས་དེ་བདག་འཛིན་དེ་ཅིག་སོ་སོའི་གི་གཉེན་འདྲ་པོ་ཅིག་སོ་སོའི་གྲོགས་པོ་འདྲ་པོ་ཅིག་སོ་སོའི་གི་ད་བཀའ་སློབ་གནང་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་བྱས་ནས། དེ་འདྲ་བོའི་གི་ཅིག་བདག་གཅེས་འཛིན་གྱི་བློ། ད་ནང་བཞིན་བདག་འཛིན་གྱི་བློ་དེ་ཡར་རྒྱས་ཡོང་ཡག་གི་ཆེད་དུ། ཨ་ནི་སྡིག་པ་མི་དགེ་བའི་ལས་མང་པོ་ཅིག་བསགས་ཡོད་རེད། འདི་བསགས་དང་འདི་མ་བསགས་ཟེར་ཡག་གི་ད་གང་ལྟར་དབྱེ་བ་ཕྱེ་ཡག་མེད་གི་གང་ག་ལོ། བྱེད་རྒྱུ་ཡོད་ཚད་ཐམས་ཅད་བྱས་བཞག་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་སེམས་ཅན་གཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཅིག་ཡ་གི་སྲིད་པའི་རྩེ་མོ་ནས་མ་གི་དམྱལ་བ་མནར་མེད་ཀྱི་བར་ལ་ཡ་ཅིག་གནས་ལུས་ལོངས་སྤྱོད་གང་ལྟར་ཅིག་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་ཡོད་རེད་བ། བསྐལ་འཇིག་པའི་བསྐལ་པ་སླེབས་ཡོང་དུས་ཙང་ནས་ཅིག་མེ་ཡི་འཇིག་པ་དང་ཆུ་ཡི་འཇིག་པ་ལ་སོགས་པ་དེ་ཚོའི་གི་ཨ་ནི་སྣོད་བཅུད་ཆ་ཚང་འཇིག་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་དེ་གིས་ང་ཚོའི་གི་ཅིག་འཁོར་བའི་རྒྱུན་ལས་ཉོན་གྱི་རྒྱུན་དེ་བཅད་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་གི་འཁོར་བའི་རྩ་བའམ་ལས་ཉོན་གྱི་རྒྱུན་དེ་སྐྱེད་པར་བྱེད་པ་ལ་ཡ། ད་ག་རེ་བྱེད་དགོས་ཡོད་རེད་ཟེར་ན། ད་ང་ཚོའི་གི་ཨ་ནི། དེ་སྤོང་ཡག་གི་ཐབས་དང་ཤེས་རབ་ལ་ཡ། བསླབ་དགོས་ཡོད་རེད། སྤོང་ཡག་གི་ཐབས་དེ་ག་རེ་རེད་ཟེར་ན། ཨ་ནི་བདེན་པ་བཞི་ལ་བླང་དོར་བྱེད་ཡག་དེ་རེད། རེད་བ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་དང་གསུངས་པ་ནང་བཞིན་གྱི། གང་ལྟར་ཅིག་སྡུག་བསྔལ་བདེན་པ་དེ་ཨ་ནི་ནད་ལྟ་བུ་ཅིག་དང་། ཨ་ནི་ཀུན་འབྱུང་བདེན་པ་དེ་ནད་ཀྱི་རྒྱུ་ལྟ་བུ། ད་དེ་ལ་སོགས་པའི་གི་གང་ལྟར་ཅིག་བདེན་བཞི་གི་བླང་དོར་བྱེད་ཤེས་པ་དགོས་པ་རེད། བདེན་བཞི་གི་བླང་དོར་བྱེད་ཤེས་པ། དེ་ཡང་བདེན་བཞི་གི་བླང་དོར་དེ་ག་རེའི་ནང་ལ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཅིག་ཐེག་པ་གསུམ་དང་ད་ག་ནང་བཞིན་མདོ་དང་སྔགས་ལ་སོགས་པའི་གི་དམ་པའི་ཆོས་དེ་ཚོའི་ནང་ལོགས་ལ་ཡང་གསུངས་བཞིན་ཡོད་རེད། འོ་ད་དེ་གསུངས་པ་ནང་བཞིན་ཅིག་ང་རང་ཚོས་ལག་ལེན་མི་བྱེད་ཀ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ལག་ལེན་བྱེད་པའི་སྐབས་ལ་ཡང་ལག་ལེན་བྱེད་པའི་དངོས་གནས་དྲང་གནས་ཀྱི་ཡང་ག་རེ་ཞུ་ཅིག་ད་ག་སེ་ལག་ལེན་ བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ཡག་གི་ཅིག་དོན་གོ་བ་ཙམ་མ་ཡིན་པ་དངོས་སུ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་ཅིག་ལག་ལེན་བྱེད་ཡག་གི་ཅིག་ད་ལག་ལེན་དངོས་ཀྱི་ཉམས་མྱོང་དང་འཚོ་བ་ཡོད་པ་ཅིག་དགོས་ཀྱི་རེད། དཔེར་ན། ང་རང་ཚོ་ལ་ཡ་ཅིག་སྦྲུལ་དུག་ཡོད་མཁན་གྱི་སྦྲུལ་ཅིག་སོ་སོའི་གི་པང་ཁའི་སྒང་ལ་ཡ་གློ་བུར་དུ་སླེབས་ཡོང་ན་ང་ཚོས་ལམ་སང་ཝ་ལབ་བྱས་ཨ་ནི་ཕར་གཡུག་བཞག་གི་རེད་བ། འོ་ད་དེ་ནང་བཞིན་བྱས་བྱས་གང་ལྟར་ཅིག་སོ་སོའི་གི་རྒྱུད་ཀྱི་ཉོན་མོངས་པ་དེ་ཚོ་ལ་ཡ་སྦྲུལ་གདུག་པ་ཅིག་ནང་བཞིན་ལམ་སང་དཔེ་ཅིག་ཕར་དེ་ཚོ་དང་ཁ་བྲལ་ཐུབ་ན་བསམ་བསམ་རེད་པ། དེ་འདྲས་ཀྱི་དཔེ་ཅིག་གི་ག་རེ་ཞུ་ཅིག་མོས་པ་དང་བརྩོན་འགྲུས་དང་དེ་འདྲ་བའི་གི་ད་གང་ལྟར་ཅིག་ག་རེ་ཞུ་ད་ཅིག་འཚོ་བ་ཤུགས་ཆེན་པོ་ཡོད་པ་དེ་འདྲ་ཅིག་དགོས་རེད་ཟེར་ཅིག་ད་གང་ལྟར་མི་བསྐྱོད་རྡོ་རྗེ་རྣམ་ཐར་བསླབ་པའི་ཁྲིད་དེ་ན་དེ་འདྲ་གསུངས་པ། དེ་ནང་ལ་ད་ཁོ་རང་གིས་དེ་འདྲའི་གསུངས་པ་ནང་བཞིན་མི་བསྐྱོད་རྡོ་རྗེ་གི་ཕྱག་ལེན་ལ་ཡིན་པ་ཡིན་ན་དེ་ལྟ་བུ་ཅིག་མཛད་ཀྱི་ཡོད་རེད། དེ་མཛད་པ་དེ་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་མི་ཁ་ཤས་ཀྱིས་འོ་ད་ངས་ན་ངས་འདི། འོ་ཡ། ད་མི་ཁ་ཤས་ཀྱིས་ག་རེ་ལབ་ཟེར་ན་འོ་ད། མི་གཅིག་ཤི་སོང་འདུག་མི་གཅིག་དཔེར་ན་བཀྲ་ཤིས་ཟེར་མཁན་རབ་ཅིག་ཤི་སོང་འདུག་ད་དེ་ཤི་ནས་ཕལ་ཆེར་ད་དེ་ངན་སོང་ལས་ཐར་ཡོད་ས་ཡོད། ཨ་ནི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལྟ་བུའི་གི་གོ་ས་ཐོབ་ཡོད་ས་ཡོད་ཟེར་རོ། ད་དེ་འདྲས་ཞུ་མཁན་དེ་འདྲས་ག་རེ་ཞུ་དེ་འདྲས་ལབ་མཁན་དེ་འདྲས་ཡོང་གི་རེད་པ། ད་ག་ན་དཔེར་ན་ཅིག་མི་རབ་ཅིག་ཤི་སོང་ན་སོ་སོའི་སྤུན་ཀྱག་རབ་ཅིག་ཤི་སོང་ན། ད་དེ་ཅིག་བླ་མ་རབ་དེ་འདྲས་མོ་པ་རབ་དེ་འདྲས་རྩིས་པ་དེ་འདྲས་ཀྱི་རྩར་ཡོང་འགྲོ་བྱས། ད་ངའི་གི་སྤུན་ཀྱག་དེ་དཔེ་ད་ང་དཔེ་དེ་ལ་ཡ་དཔེ་བརྩེ་བ་ཞེ་པོ་ཅིག་ཡོད། ད་ཡིན་ནའི་ད་ཁོ་ཤི་དུས་ཙང་ནས་ད་ཤི་ཚར་ནས་ད་ཁོ་ག་པར་སྐྱེས་ཡོད་ན་དེ་ང་དཔེ་སེམས་ཁྲལ་ཆེན་པོ་འདུག་དེ་འདྲས་ཡིན་དུས་ག་པར་སྐྱེས་ཡོད་ཅིག་གསུང་རོགས་གྱིས་ལབ་དགོས་རེད་པ། ད་གསུང་རོགས་གྱིས་ལབ་དུས་ཙང་ནས་དེ་ནས་ཅིག་བླ་མ་ཏོག་ཙམ་ཅིག་མངོན་ཤེས་ཡོད་མདོག་མདོག་བྱེད་མཁན་དེ་ཚོས་ཏོག་མིག་རུབ་བཙུམ་བྱས། ཨོ་ད། དེ་ཅིག་མ་ཎི་ག་ཅིག་ནི་ག་རེ་ཟ་ད་ག་མ་ཎི་ཁྲི་ཁ་ཤས་ཐོན་ཤོག་ཨ་ནི་ཅིག་ང་ལ་ཡ་དེ་ནི་ཏོག་ཙམ་འབུལ་བ་རྒྱོབ་ཤོག་འབུལ་བ་ཏོག་ཙམ་རྒྱོབ་ཤོག་ཨ་ནི་ངས་ཕར་ཏོག་ཙམ་འདོན་ཡོང་། འདོན་ཡོང་ད་སྣང་དག་མི་འདུག་ལབ་དགོས་རེད་པ། དེ་ནས་ཟླ་བ་ཁ་ཤས་རྗེས་ལ་ཡང་བསྐྱར། ད་ངས་སྔོན་མ་ཁྱེད་ཀྱི་གསུང་ཚད་ཐམས་ཅད་བསྒྲུབས་ཚར་ཡིན། ད་ག་འདྲས་འདུག་ཅིག་ཞུས་ན། ད་ཁོ་ད་དུང་ཏོག་ཙམ་ཟ་འདོད་ཡོད་ན། ད་དུང་ཏོག་ཙམ་འདྲེས་མི་འདུག་ད་ད་དུང་ཏོག་ཙམ་ཅིག་ཡང་ཕུལ་དགོས་འདུག་ལབ་དགོས་རེད་པ། ད་ཏོག་ཙམ་ཕུལ་དགོས་འདུག་ལབ་དགོས་རེད་པ་ཡང་། ད་གལ་སྲིད་ད་དུང་ཁོ་ཟ་འདོད་མེད། ད་ཁོས་ཞེ་དྲག་རང་ཕུལ་ས་མ་རེད། དེ་ལས་ཡང་ཏོག་ཙམ་སྦྱིན་བདག་ཆེ་ཅིག་འཚོལ་དགོས་འདུག་བསམ་ན་ད་ཁོ་གང་། ད་སྣང་དག་ཙང་མི་འདུག་ད་སྣང་དག་ཙང་མི་འདུག་ད་ངན་སོང་ལས་ཐར་ཚར་ཤག་ཨ་ནི་ད་ཅིག་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཁྲི་དུ་བ་སྐྱེས་ཚར་འདུག་ཡང་ན་ནི་ད་གང་ལྟར་བདེ་བ་ཅན་ཞིང་ཁམས་པདྨའི་གི་ནང་ལ་སྐྱེས་ཚར་འདུག་ཟེར་ཡ་རེད་པ། ད་དེ་འདྲ་བཤད་ཀྱི་རེད་པ། འོ་ད་དེ་བཞིན་དེ་འདྲ་པོ་དེ་འདྲ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་དེ་འདྲའི་ཞུ་མཁན་དེ་འདྲ་བྱུང་ཡོད་ས་རེད། ད་དེ་འདྲའི་ཞུ་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་ག་རེ་གསུང་གི་ཡོད་རེད་ཟེར་ན། བདག་ཏུ་ལྟ་བའི་གི་ནད་ངན་པ་དེ་རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་པ་ཡིན་ན། ངན་སོང་ལས་ཐེངས་རེ་རེ་གཉིས་རེ་ཐར་བ་དེ་གི་ཐར་པའི་གོ་ཆོད་ཀྱི་མ་རེད། འཁོར་བའི་གི་བདེ་འབྱོར་ཐོབ་པའི་གི་བདེ་གོ་ཆོད་ཀྱི་མ་རེད་ཅེས་བྱས་ག་དུས་ཡིན་ནའི་དེ་འདྲ་གསུང་གི་རེད། ད་ག་ནང་བཞིན་གྱི་ཨ་ནི་མི་དཀྱུས་མ་དེ་འདྲས་སྤྱིར་བཏང་མི་དཀྱུས་མ་དེ་འདྲས་ཅིག་བཀྲེས་ལྟོགས་ལ་སོགས་པའི་སྡུག་བསྔལ་གྱིས་མནར་བ་དེ་འདྲས་དངོས་སུ་གཟིགས་པའམ། ཡང་ན་ད་དེ་འདྲ་བོ་གི་མི་དེ་འདྲས་སྐྱོ་པོ་དེ་འདྲས་ཨ་ནི་ཅིག་ལུས་ལ་གོན་རྒྱུ་མེད། རྒྱབ་ལ་གོན་རྒྱུ་མེད་རེད། ལུས་ལ་གོན་རྒྱུ་མེད། ཁ་ལ་ཟ་རྒྱུ་མེད། རྐང་ལ་ལྷམ་གོག་མེད། མགོ་ལ་ཞྭ་མོ་མེད། ད་དེ་འདྲས་ཀྱི་གནས་སྟངས་ཐབས་སྐྱོ་པོ་དེ་འདྲས་འདུག་ཅེས་བྱས། མི་བསྐྱོད་རྡོ་རྗེ་ལ་ཡང་ཞུས་པ་དེ་འདྲས་གསན་པའི་སྐབས་ལ་ཡང་ཨ་ནི་སོ་སོའི་གི་ཐོག་ལ་ཡང་སྡུག་བསྔལ་དེ་འདྲས་བྱུང་བ་ནང་བཞིན་གྱི་ཐུགས་ཁྲལ་ཆེན་པོ་གནང་གི་རེད། དེ་ནས་ཕྱིས་སུ་ད་ཡང་མི་དེ་ད་ལྟ་གནས་སྟངས་ཨོ་ཙི་འདུག་ད་ཨོ་ཙི་འདུག་ཞུ་དུས་ཙང་ནས་ད་ད་རེས་ད་ཁོ་ཏོག་ཙི་ཅིག་ཐར་བ་རེད། དཀའ་ལས་དཀའ་ངལ་དེ་ལས་ཐར་བ་རེད་དེ། ཡིན་ན་ཡང་དེ་ཐར་བ་དེ་གི་ཐར་བའི་གོ་ཆོད་ཀྱི་མ་རེད། དེ་ལས་སྡུག་པའི་གི་ཅིག་ལས་ངན་པ་ཤུགས་དྲག་པོ་ཅིག་ཕྱི་མ་ངན་སོང་གསུམ་དང་ཡང་ན་ཅིག་འཁོར་བ་མཐའ་མེད་ཀྱི་སྡུག་བསྔལ་རྒྱུན་རིང་བ་དེ་འདྲ་མྱོང་དགོས་རེད་དགོངས་ནས་དེ་གི་པའི་ཐུགས་ཁྲལ་ཆེ་དྲགས་ནས་པའི་ད་ང་ཚོ་ཅིག་རྒན་གོག་དེ་འདྲའི་སྙིང་རླུང་ལངས་ས་དེ་འདུག་བ། རྒན་གོག་དེ་ཚོ་དེ་ནི་ཅིག་པའི་ཅིག་སེམས་ཁྲལ་ཆེ་དྲགས་ནས་དེ་ནི་ཅིག་མགོ་ཡུ་འཁོར་ཡ་རོ་པོ་དང་དེ་ནི་ཅིག་སེམས་མ་བདེ་ཆགས་རོ་པོ་དེ་ནི་འདུག་བ། འོ་དེ་འདྲས་དེ་ནི་ཡོང་གི་རེད། བྱས་བྱས་སློབ་མ་དེ་ཚོས་ཀྱིས་དེ་འདྲས་བྲིས་འདུག་བ། དེ་ནི་མཚམས་མཚམས་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་ ཁ་སང་སྔོན་མ་གི་མི་དེའི་སྐོར་བཀའ་འདྲི་གནང་གི་རེད། ཨོ་ཁ་སང་སྔོན་མ་ཁྱོད་རང་མི་དེའི་སྐོར་ཅིག་ཁོ་དེ་ལྟར་ཡག་པོ་ཆགས་བསྡད་ཡོད་རེད་ཟེར་གི་འདུག་ཨ། ད་དེང་སང་དེའི་སྐོར་སྐད་ཆ་ག་རེ་གོ་རྒྱུ་འདུག་གས་བྱས་བྱས་བཀའ་མོལ་གནང་གི་རེད། ད་དེ་བཀའ་མོལ་གནང་པའི་སྐབས་ལ་ཡ་ཨ་ནི་ག་དུས་ཡིན་ནའི་ད་ཁོ་སྔོན་མ་ནི་སྔོན་མ་དེང་སང་ནང་བཞིན་ལམ་སང་ཅིག་ནིའུ་སི་གསར་འགྱུར་འདི་ཚོ་ལམ་སང་ལམ་སང་གོ་གི་མ་རེད་བ། ད་དེང་སང་གོ་རྒྱུ་མི་འདུག་ཞུས་པ་ཡིན་པ་ན། ཨོ་ད་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལ་ཡ་ཚུད་བསྡད་པ་དེ་ང་ཚོས་ཀྱི་ཧ་མ་གོ་བ་ང་ཚོས་མ་ཚོར་བ་རེད་པས་བྱས་བྱས་དེ་འདྲས་ཅིག་གི་ཡང་ཐུགས་ཁྲལ་གནང་གི་རེད། ད་ནང་བཞིན་གྱི་ད་འཁོར་བ་འདི་ནས་གཏན་དུ་ཐར་བ་ཅིག་མ་བྱུང་བ་ཡིན་པ་ཡིན་ན་ག་རེ་བྱས་ན་མ་བྱས་ན་ཕན་ཐོགས་ཡོང་གི་མ་རེད་བྱས་བྱས་ཨ་ནི་ཡང་ནས་ཡང་དུ་དེ་འདྲས་གསུང་གི་རེད། ཡང་དེ་འདྲ་བའི་གི་ཅིག་མི་བསྐྱོད་རྡོ་རྗེ་གིས་ཡང་འཁོར་བ་འདི་ལ་ཡང་འཇིགས་ཤིང་སྐྲག་པའི་གི་ད་ཅིག་ངེས་འབྱུང་ཟེར་ན་འདྲ་འདུག་འཇིགས་ཤིང་སྐྲག་པའི་གི་བློ་དེའང་ཡང་ཅིག་མཚམས་མཚམས་ཅིག་འུ་ཐུག་ཐབས་ཟད་འདྲ་བོ་ཅིག་ད་ག་རེ་བྱས་ན་དྲག་བསམ་བསམ་རོ་ཅིག་འཇིགས་སྐྲག་ནས་ཡོད་བསྡད་མཁན་ཡིན་ན་ཡང་ཐབས་ཤེས་ནས་མེད་བསྡད་མཁན་ད་དེ་འདྲའི་འདྲ་བོ་ཅིག་འུ་ཐུག་ཐབས་ཟད་འདྲ་བོ་དེ་འདྲའི་གི་ཡང་རྣམ་པ་འདྲ་བོ་ཅིག་ཡོད་རེད་པས་ཟེར་ན་དེ་འདྲ་ཡོད་མ་རེད། སྤྱིར་བཏང་གི་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་དེ་ནི་ཁོང་ལ་ཡང་དེ་ག་རེ་ཞུ་བ་ཅིག་ཤུགས་ཆེན་པོ་ཡོད་རེད། ཁོ་རང་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་ཡང་ཤུགས་ཆེན་པོ་ཡོད་རེད་ལ། གཞན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་འཇིགས་ཤིང་སྐྲག་འཁོར་བའི་སྡུག་བསྔལ་གྱིས་མནར་བ་དེ་ལ་ཡིན་པ་ཡིན་ན་ཡང་ཅིག་མི་བཟོད་པའི་བློ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་དེ་འདྲ་བའི་བློ་དེ་ཡང་ཅིག་ང་རང་ཚོ་མཚམས་མཚམས་ཅིག་ཆགས་འདུག་བ། ད་ཅིག་གནས་ཚུལ་སྡུག་ཅག་ར་བ་དེ་འདྲ་བྱུང་པའི་སྐབས་ལ་ཡང་སོ་སོ་ལ་ཐབས་ཤེས་ནི་མེད། དངངས་སྐྲག་ནས་ཡོད་དེ་ཅི་བྱེད་འདི་བྱེད་མེད། ཕར་འགྲོ་ཚུར་འགྲོ་བྱེད་དགོས་ཡ་ར་བ་ཅིག་དང་ཨ་ནི་ཅིག་དགོང་དག་གཉིད་མ་ཁུག་ཉི་མའི་གུང་ལ་དེ་ནས་ག་རེ་ཞུ་ཅིག་ལྟོ་ཆས་ལ་བྲོ་བ་མེད་དེ་འདྲ་ཆགས་འདུག་བ། འོ་ད་དེ་འདྲ་རང་ཅིག་མ་རེད། ཁོང་གིས་ག་རེ་གནང་གི་རེད་ཟེར་ན། ད་འཁོར་བའི་སྡུག་བསྔལ་དེ་དག་ལས་ལྡོག་པའི་གི་ཐབས་ཤེས་དེ་ད་ང་རང་ཚོ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ག་རེ་ཡོད་པ་དེ་ཚོ་ཨ་ནི་ཁོང་གིས་སློབ་སྦྱོང་གནང་བྱས། དེའི་གི་ཐབས་དེ་བདེན་པ་བཞི་ལ་བླང་དོར་བྱ་དེ་ཡིན་པ་དང་། ཤེས་རབ་དེ་བདེན་པ་བཞི་བདག་གཉིས་ཀྱིས་སྟོང་པའི་གི་སྟོང་པར་རྟོགས་པའི་ཤེས་རབ་དེ་ཡིན་པ་ཡིན་དུས་ཙང་དེ་འདྲ་བའི་གི་ཐབས་ཤེས་གཉིས་པོ་དེ་ལ། ཐབས་ཤེས་གཉིས་པོ་དེ་གིས་ཟིན་པའི་གི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་ག་རེ་ཡིན་པ་དེ་ཨ་ནི་ཅིག་ཁོ་རང་གིས་ཡིན་པ་ན་ཡང་དང་པོ་སློབ་སྦྱོང་གནང་ཉམས་སུ་བླངས་ནས་ཨ་ནི་དེ་ལ་ཡང་ཅིག་ཉིན་མཚན་མེད་པ་དེ་ལ་ཅིག་གོམས་འདྲིས་ཡོང་ཡག་གི་དེ་འདྲས་ཀྱི་བརྩོན་འགྲུས་ཆེན་པོ་གནང་གི་རེད། དེ་འདྲས་གནང་གི་རེད། ཨ་ནི་བརྩོན་འགྲུས་ཆེན་པོ་གནང་། ད་ག་ནང་བཞིན་མི་གཞན་དག་ལ་ཡིན་པ་ཡིན་ན་འོ་ད་བདེན་བཞིའི་གི་བླང་དོར་མ་ནོར་བ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་བྱས་བཀའ་སློབ་གནང་གི་རེད་མ་གཏོགས། ཡང་ཁ་ཤས་ཀྱི་བྱེད་སྟངས་ཡང་བླ་མ་ཁ་ཤས་ཀྱི་བྱེད་སྟངས་མི་ཁ་ཤས་ཀྱི་བྱེད་སྟངས་ག་རེ་བྱེད་ཟེར་ན། ཚེ་འདི་གི་ཅིག་སྐྱིད་ཤག་སྡུག་ཤག་ར་བ་ཡོང་ཡག་བཤད་རེད་བ། ཚེ་འདི་ལ་ཅིག་སྐྱིད་པོ་བྱུང་ན་ཅིག་སྐྱིད་པོ་དེ་ཡག་ཅིག་མི་ཁ་ཤས་དེ་ཟེར་གི་འདུག་བ། བསོད་བདེ་མེད་ནི་ཚེ་འདི་ལ་བསོད་བདེ་མེད་རེད་ཅིག་ལབ་གི་འདུག་བ། ད་ཅིག་སྐྱིད་པོ་རུ་ཞེ་དྲག་མ་ཡོང་བྱས་ཁང་པ་ཡག་པོ་ཡོད་པ་ཡིན་ན་ཡང་ཡང་ཅིག་ཁང་པ་དེའི་ནང་ཅིག་ག་དུས་ནས་ཅིག་ཐིགས་པ་འདྲ་རྒྱག་ཡོང་མཁན་རེད་ཅིག་ཡོང་གི་འདུག་བ། མོ་ཊ་ཡག་པོ་ཡོད་ན་མོ་ཊ་དེ་ག་དུས་ཡིན་ན་མོ་ཊའི་འཁོར་ལོ་འདོན་འགྲོ་ཡ་འདྲ་པོ་ཅིག་ཡོང་གི་འདུག་བ། དེ་ནས་བཟའ་ཚང་འདྲ་པོ་ཅིག་མཉམ་དུ་བསྡད་པ་ཡིན་ན་ག་དུས་ཡིན་ན་འཁྲུག་པ་ཤོར་འགྲོ་ཡ་ཅིག་ཡོང་གི་འདུག་ད་དེ་ལ་ང་ཚོས་ཅིག་བསོད་བདེ་མེད་བསོད་ནམས་མེད། སྐྱིད་པོ་ཡོད་ན་སྐྱིད་པོ་དེ་འཁྱོག་ཐུབ་ཀྱི་ཡོད་མ་རེད་ལབ་གི་འདུག་བ། ཨ་ནི་ད་ནང་བཞིན་སྡུག་བསྔལ་དེ་འདྲ་བྱུང་པའི་སྐབས་ལ་ཡང་སྡུག་བསྔལ་དེ་བཟོད་མ་ཐུབ་པ་བྱས་བྱས་ཨ་ནི་སོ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 ་རང་མེད་བཟོ་ཡ་རབ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཆོས་སྒྲུབ་ཡག་དེ་ཅིག་སྐྱིད་པོ་ཡོང་ཡག་དེ་ཅིག་སྐྱིད་པོ་ཡོང་ཡག་དེ་ཅིག་ཚེ་འདིའི་གི་སྐྱིད་པོ་ཡོང་ཡག་དང་སྡུག་པོ་མི་ཡོང་ཡག་རབ་དེ་འདྲའི་ཙམ་ཞིག་ལ་ཡང་ཅིག་ཆོས་བྱས་པ་ཟེར་ཡག་རབ་དེ་འདྲ་ཅིག་ལ་ཡང་གོ་བ་རབ་ཅིག་དེ་འདྲ་ཅིག་བླངས་བྱས། དེ་འདྲའི་ཡོང་ཡག་གི་ཆེད་དུ་དེ་ནས་བླ་མ་ཁ་ཤས་ག་རེ་ལབ་ཟེར་ད་ཁྱོད་རང་སེམས་ཁྲལ་དགོས་མ་རེད། དེ་འདྲའི་དཔེ་འཁོར་བའི་སྡུག་བསྔལ་དེ་འདྲ་སྐྲག་དགོས་མ་རེད་ཟེར། ད་སྐྲག་དགོས་མ་རེད། སྐྱོན་ཡོད་མ་རེད། གང་ཤར་ཐམས་ཅད་ཆོས་སྐུ་རེད། གང་ཤར་ཐམས་ཅད་ཆོས་སྐུའི་རོལ་པ་རེད། དེ་འདྲ་ཡིན་དུས་སུ་འཁྲུལ་སྣང་ཁོ་རང་གི་ཐོག་ལ་མ་ཡེངས་པ་བཞག་བཞག་ན་འགྲིག་འདུག་འཁྲུལ་སྣང་ཁོ་རང་། ད་འཁྲུལ་སྣང་ཁོ་རང་ག་བ་ཡོད་དེའི་སྒང་ལ་བཞག་འདི་བསམ་བློ་མ་བཏང་འདི་གང་ཅིག་བཞག་བཞག་འགྲིག་འདུག་གཞན་དག་སེམས་ཁྲལ་གང་གང་བྱེད་ཡོད་མ་རེད། འོ་ད། འདུག་སྡོད་ཤོག་ཨ། ལབ་དགོས་རེད་ད། ཁ་ཤས་ཀྱིས། ཡང་ཁ་ཤས་ག་རེ་ལབ་ཟེར་ན་ད། ཡང་ཅིག་དེ་ཙམ་གྱིས་པའི་ཡིད་མ་ཚིམ་པ་བྱས་བྱས་ཨ་ད་དེ་ད་འགྲིག་གི་མི་འདུག་དེ་ད་ཆོ་མི་འདུག་བསམ་ནས་རེད་པ། ཡང་ཅིག་ཚེ་འདི་ལས་ཏོག་ཙམ་ཅིག་ཡང་དེ་ད་འགྲིག་གི་མི་འདུག་བསམ་ནས་ཡང་ཐོས་བསམ་སྒོམ་གསུམ་རོ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་རེད་པ། ཡིན་ན་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཡང་ཅིག་ཚེ་འདི་ཡི་གི་ཡང་བདེ་སྐྱིད་ཡོང་ཡག་རེད་པ་དང་སྡུག་བསྔལ་མི་ཡོང་ཡག་རེད་པ་དེ་འདྲའི་གི་ཅིག་དམིགས་ཡུལ་རེད་པ་ཅིག་གཙོ་བོ་བཟུང་བྱས་ནས་ ཨ་ནི་དེ་ཐོས་བསམ་སྒོམ་གསུམ་ལ་ཕར་བལྟས་པ་ཡིན་ན་ཁོ་ཐོས་བསམ་སྒོམ་གསུམ་ལ་སྤྲོ་བ་མེ་འབར་བ་ནང་བཞིན། དེ་ནི་དཔེ་བརྩོན་འགྲུས་དཔེ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་འདྲ་པོ་ཅིག་དོན་དུ་ནི། ཨ་ནི་ཁོ་རང་གི་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཨ་ནི་ཚེ་འདི་གི་འདོད་ཡོན་ལོངས་སྤྱོད་སྒྲུབ་ཡག་འོ་ད་དེ་འདྲའི་ཙམ་ཞིག་གི་ཆེད་དུ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་དེ་ཐོས་བསམ་སྒོམ་གསུམ་བྱས་པ་དེ་དོན་དག་མེད་ཡག་ཡོད་མ་རེད། ག་རེ་ཟེར་ན་ཆོས་ནི་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཐར་པ་ཐོབ་ཡག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ཞིག་གསུང་གི་ཡོད་རེད་པ། མ་གཏོགས་ཅིག་ཚེ་འདི་སྒྲུབ་ཡག་གི་ཆེད་དུ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་གསུང་གི་ཡོད་མ་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས། ཚེ་འདི་སྒྲུབ་ཡག་གི་ཆེད་དུ་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་ཡོད་མ་རེད་པ། ད་དེ་མ་ཡིན་པ་ལས་ཀ་མང་པོ་བྱེད་ཡག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཚོ་ཆོ་མི་འདུག་དགོངས་ནས། ཨ་ནི་མི་བསྐྱོད་རྡོ་རྗེ་གིས་དེ་འདྲ་བོའི་གི་ད་ཕྱག་ལས་དེ་འདྲ་རྩ་བ་ཉིད་ནས་གནང་གི་མ་རེད་གསུངས། འོ་ད་དེ་གི་མི་བསྐྱོད་རྡོ་རྗེ་གིས་ད་གང་ལྟར་ག་རེ་ཞུ་བའི་ཅིག་སྐྱེས་བུ་འབྲིང་གི་ཨ་ནི་ལམ་ཉམས་ལེན་གནང་སྟངས་རུ་ཅིག་མདོར་བསྡུས་རུ་ཞུས་པ་ཡིན་ན་དེ་འདྲ་རུ་རེད། ད་དེ་འདྲ་རུ་རེད་ཤག་ད་སྐྱེས་བུ་ཆེན་པོ་དེ་ད་མང་པོ་ཞེ་པོ་ཅིག་འདུག་བ། ད་སྐྱེས་བུ་ཆེན་པོ་དེ་ལ་ད་ཕལ་ཆེར་ལྷག་མ་དེ་ཚང་མ་ལ་སྐྱེས་བུ་ཆེན་པོ་རྐྱང་རྐྱང་རེད། ད་དེ་ད་དེ་ལེགས་བྱས་མ་ད་ད་ལྟ་བར་དུ་ལེགས་བྱས་བརྒྱད་ཞུས་སོང་ཨ། ད་ལེགས་བྱས་དགུ་ནས་མར་བྱས་ནས་ལེགས་བྱས་དགུ་ནས་མར་བྱས་བྱས་ནས་ད་ལེགས་བྱས་ལྷག་མ་དེ་ཚོ་མང་ཆེ་དེ་སྐྱེས་བུ་ཆེན་པོའི་ལམ་གྱི་ཉམས་ལེན་རྐྱང་རྐྱང་ཆགས་རེད། དེ་འདྲ་ཡིན་ད་ད་ལྟ་འདུག་སེ་ཕར་ཚོད་དཔག་བྱས་པ་ཡིན་ན། ད་རིང་ངས་ལེགས་བྱས་མ་དེ་ཆ་ཚང་ཞུ་ཐུབ་ས་མ་རེད་བསམ་དྲན་གྱི་འདུག་ཆ་ཚང་ཞུ་མི་ཐུབ་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་མ་ཡ་ཞུ་ཡོང་དུས་ཙང་ནས་ག་ལ་གང་འཚམ་འདྲ་པོ་ཅིག་མ་བཤད་པ་འདྲ་པོ་ཅིག་ཞུས་ན་མ་གཏོགས་པ་འདོན་བཞག་ན་ཨ་ནི་ཆོ་མི་འདུག་ད་མགོ་ལ་ཡར་བཤད་པ་མང་པོ་ཞིག་བརྒྱབ། ད་གཞུག་གུ་དེ་བཤད་པ་རྩ་ནས་མ་བརྒྱབ་ཅིག་བལ་བལ་བལ་འདོན་བཞག་ན་དེ་ནི་ཆོ་མི་འདུག་བ། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་མགོ་ཆད་གཞུག་དུམ་འདྲ་པོ་ཅིག་ཆགས་སོང་ན་ག་རེ་མགོ་མང་གཞུག་དུམ་ཟེར་མ་རེད་པས། ད་ག་ལབ་ཤེས་མི་འདུག་ད་དེ་ལ་ག་རེ་ལབ་དགོས་ཡོད་ན། མགོ་རྫིག་མཇུག་སྟོང་། འོ་ཡ་ད་དེ་ཁྱེད་མགོ་རྫིག་མཇུག་སྟོང་ལབ་དགོས་ཡོད་ན་ག་རེ་ལབ་དགོས་ཡོད་ན། ད་དེ་ཚིག་འདི་བེད་སྤྱོད་ག་རེ་བཏང་དགོས་ཡོད་ཏག་ཏག་ཤེས་ཀྱི་མི་འདུག་དེ་ད་ག་ན་མགོ་ལ་རྫིག་པོ་རུ་བྱས། ཨ་ནི་གཞུག་གུ་དེ་ལ་ཡ་དུམ་དུམ་རུ་ཆགས་སོང་ན་ཡག་པོ་མི་འདུག་བསམ་བྱས། ད་ག་ཚོད་ཐུབ་ཐུབ་བཤད། དེ་ནི་ཆ་ཚང་ཞུ་མ་དགོས་པ་བྱས། ཨ་ནི་མཚམས་དེ་ག་པར་སླེབས་སོང་ན་དེའི་གི་མཚམས་དེ་ལ། མཚམས་དེ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ལོ་རྗེས་མ་ལ་ཡ་མུ་མཐུད་ནས་ཞུ་ཆོག་པ་རུ་ཅིག་ད་འདུག་སེ་ཞུ་ཡག་རུ་འདུག་སེ་ཡིན། མ་གཏོགས་ཡང་དེ་ཨུ་ཚུགས་ཞེ་པོ་བརྒྱབ་པ་ཡིན་ན་ཨ་ནི་ད་དེ་གཟུགས་པོ་ལ་བདེ་པོ་ཡོང་ས་མ་རེད་ལ། ཨ་ནི་དོན་དག་དེ་མ་བཤད་པ་དེ་ཡག་པོ་ཅིག་ཡོང་ས་མ་རེད། དེ་ནས་ཡིན་དུས་ཙང་དེ་ཞུ་མ་དགོས་བྱས། ད་དེ་རིང་འདི་ལ་ཡང་ང་ཚོས་ལེགས་བྱས་བདུན་པ་དང་བརྒྱད་པ་དེ་ཚོའི་ནང་ལོགས་ལ་ཡང་ད་ཤ་ཡི་སྐོར་མང་པོ་ཅིག་སླེབས་སོང་ཨ། ད་ཤ་མི་བསྐྱོད་རྡོ་རྗེ་གི་ཤ་བཀག་པའི་སྐོར་མང་པོ་ཅིག་སླེབས་སོང་ཨ། སྤྱིར་བཏང་གི་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ཨ་ནི་སྐབས་ལ་ཡ་ཤ་བཀག་དགོས་ཡག་རྒྱུ་མཚན་ནི་ངས་ཁ་སང་ག་ལ་གང་འཚམ་ཞུས་ཡིན་པ་ངས་ཁ་སང་སྔོན་མ། ཤ་བཀག་དགོས་ཡག་རྒྱུ་མཚན་ད་མང་པོ་ཡོད་རེད། མང་པོ་ཡོད་ཀྱི་རེད་བསམ་དྲན་འདུག་ཕྱོགས་གཅིག་ནས་ག་རེ་རེད་ཟེར་ན་ཀརྨའི་སྒར་ཆེན་ལ་རྒྱལ་དབང་ཀརྨ་པ་སྐུ་གོང་མ་དེ་ཚོའི་སྐབས་ནས་ཤ་དང་ཆང་དེ་ཀརྨའི་སྒར་ཆེན་ནང་ལོགས་ལ་ཁུར་ཆོག་གི་ཡོད། ད་དེ་ཁུར་མི་ཆོག་པའི་གི་གནས་སྟངས་དེ་ཨ་ནི་ཀརྨའི་སྒར་ཆེན་གྱི་སྐོར་ཞུ་དུས་ཙང་ནས་ངས་རྒྱས་པ་ཞུ་གི་ཡིན། དེ་རིང་ཞུ་གི་མིན། དེ་རིང་ཡིན་དུས་ཙང་ནས་ད་གང་ལྟར་ཀརྨ་པ་སྐུ་གོང་མ་དེ་ཚོའི་སྐབས་ནས་ཤ་ཆང་ལ་ལོངས་མི་སྤྱོད་པའི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་གི་ཐོག་ནས་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཤ་བཀག་གནང་གི་ཡོད་ཀྱི་རེད་བསམ་དྲན་འདུག་ཕྱོགས་གཉིས་ནས་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་སྐབས་ལ་ཡ། ད་གང་ལྟར་ཀརྨ་པ་རེད་བྱས་བྱས་མཚན་གསོལ་ཁྲི་ལ་བཞག་པ་རེད་མ་གཏོགས་ཅིག་གི་ད་དབང་ཆ་ཟེར་ནའང་འདྲ་འདུག་རང་དབང་འདྲ་པོ་ཞེ་དྲག་ཡོད་མེད་པ་རེད་པ། ཡོད་མ་རེད་ཞུས་ཡིན་པ། རང་དབང་མེད་པ་བྱས་རང་དབང་དབང་ཆ་དེ་ཚོ་ཚང་མ་ལ་འོག་གི་ད་ཅིག་ད་གང་ལྟར་ཅིག་སྒར་ཆེན་གྱི་ད་ཅིག་དཔོན་པོ་དེ་ཚོ་དང་ཅིག་མི་ཆེན་དེ་ཚོའི་ལག་པ་ཡོད་པ་ཅིག་དེའི་ནང་ནས་ཀྱང་ངས་ཁ་སང་ཞུས་ཡིན་པ། སྒར་ཆེན་གྱི་བླ་ཆེན་དཔོན་ཆེན་ཟེར་ན་མ་ཟེར་ན། མདོར་ན་སྐབས་དེ་དུས་ཙང་ནས་ཨ་ནི་དབང་ཆ་དེ་སྐྱེ་དམན་ཅིག་གི་ལག་པར་ཤོར་སོང་རེད་ཟེར་ལབ་ཡིན་པ། འོ་ད་སྐྱེ་དམན་ཅིག་གི་ལག་པ་ལ་ཤོར་སོང་རེད་ཟེར་ད། སྐྱེ་དམན་ཅིག་གི་ལག་པ་ལ་ཤོར་སོང་དུས་ཙང་ནས་ད། ད་སྐབས་དེ་དུས་ཙང་ནས་སེམས་ལ་གང་དྲན་དྲན་བྱས་ནས་དེ་ནི་པའི་སེམས་ཅན་ཕུད་ཚད་དེ། སེམས་ཅན་ཟོག་སེམས་ཅན་ཕུད་ཚད་ཚང་མ་ལ་ཕར་བསད་དེ་ནི་ཤ་ཟ་དེ་འདྲ་བྱས་ཡོད་སོང་། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་སྐབས་ལ་ཡིན་ན་ཡང་ཁོང་ལ་ཞུ་མཁན་བྱུང་འདུག་བ། ད་ང་ཚོ་ ཚོགས་བཏང་དགོས་རེད། ད་ཚོགས་བཏང་དགོས་རེད་ཟེར། ཚོགས་ལ་ཆང་དང་ཤ་དགོས་རེད་པ། ཚོགས་བཏང་དགོས་རེད། ཚོགས་བཏང་དུས་རེ་ལ་ཡ་ལུག་ཤ་ཤ་ཁོག་རེ་རེ་ཟ་ན་ག་འདྲ་འདུག་ཟེར་བྱས་ཡ་ཞུས་འདུག་བ། ཞུ་དུས་ཙང་ད་དེ་འགྲིག་མ་རེད་གསུངས་འདུག་བ། ཨོ། ལུག་ཤ་ཤ་ཁོག་རྩ་ནས་འགྲིག་མ་རེད་བྱས་བྱས་ད་གང་ལྟར་མ་བཀའ་གནང་འདུག་བ། འོ་ད་དེ་ལ་སོགས་པ་གང་ལྟར་ཆུང་ཆུང་སྐབས་ལ་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་སྐབས་ལ་ཡ། སྐུ་ཡི་ཁྲི་ལ་ཡ་འགན་དང་ཅིག་སྒར་པའི་ནང་ལོགས་ལ་ཡ། དེ་ནས་སྔར་གྱི་ལུགས་སྲོལ་ལ་ཡ་མ་བརྩིས་པ་བྱས་བྱས། ད་ཤ་དང་ཆང་དེའི་ནང་ནས་ཀྱང་ཤ་ལ་ཡ། ཅིག་ག་རེ་ཞུ་རེད། ད་ཅིག་བག་མེད་པར་ལོངས་སྤྱད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་ལ་ཡ་ཏོག་ཙམ་ཅིག་རང་དབང་འདྲ་པོ་ཞིག་ཡོད་པ་བྱས། སྐུ་དབང་འདྲ་པོ་ཡོད་པའི་སྐབས་ནས་ད་ཤ་རྩ་བ་ནས་ཟ་ཆོག་གི་མེད་བྱས་བྱས་ཨ་ནི་མ་ཤ་ལ་ཡ་བཀག་རྒྱ་ཆེན་པོ་གནང་། རེད་བ། དེ་ད་ནི་ཁྱེད་རང་ཚོས་ཀྱི་བཤད་གྲྭ་བ་དེ་ཚོ་མང་གཅིག་བྱས་ན་འདུས་ཁྲིད་ཉི་མའི་དཀྱིལ་འཁོར་ཟེར་ཡོད་ཀྱི་རེད། འདུས་ཁྲིད་ཉི་མའི་དཀྱིལ་འཁོར་ནང་ལོགས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་མང་པོ་གསུངས་ཡོད་པ། ཐ་ན་ཅིག་ང་རང་ཚོ་དགུ་གཏོར་ལ་སོགས་པའི་གི་མཆོད་པའི་ནང་ལོགས་ལ་ཡ་ཨ་ནི་ཤ་བཞག་ཆོག་གི་མེད་ཟེར་བྱས་བཀའ་ནན་པོ་གནང་ཡོད་པ། ད་དེ་རྗེས་མ་ཨོ་བཀའ་ནན་པོ་གནང་ཡོད་པ། འོ་ད་དེ་གཅིག་རེད། དེ་ཙམ་ད་སྒར་ཆེན་གྱི་ནང་ལ་ཡ་ཤ་བཀག་པ་ཙམ་དུ་མ་ཟད་པའི་སྤྱིར་བཏང་གི་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཨ་ནི་བོད་ཡོངས་རྫོགས་ལ་ཡ་ཅིག་ཤ་སྤངས་ནས་དཀར་སྐྱོང་བྱེད་ཡག་གི་འབོད་སྐུལ་ཆེན་པོ་གནང་འདུག་འབོད་སྐུལ་ཆེན་པོ་གནང་ནས་སྐབས་དེ་དུས་ང་ཚོའི་བཀའ་འབུམ་གྱི་དཀར་ཆག་ནང་ལོགས་ལ་ཡ་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ག་རེ་ཟ་སྐྱབས་མེད་མ་རྒན་རྣམས་ལ་ཤ་ཟ་མི་རུང་བར་གདམས་པ་ཟེར་ཡག་ཅིག་དེ་འདྲའི་གི་འཇམ་ཡིག་ཟེར་ནའང་འདྲ་འདུག་དེ་འདྲའི་གི་བཀའ་ཡིག་ཐམས་ཅད་ལ་ཡ་ཁྱབ་བསྒྲགས་བྱེད་ཡག་གི་དེ་འདྲའི་གི་བཀའ་ཡིག་ཅིག་བྲིས་གནང་འདུག་བ། ཡིན་ན་ཡང་དེའི་བཀའ་ཡིག་དེ་ད་ལྟ་ང་ཚོའི་ལག་པར་རག་གི་ཡོད་མ། དེ་ང་ཚོའི་ལག་པར་རག་སོང་ན་ད་དེ་ཡང་ཅིག་བཤད་ཡག་འདུག་བ། འགྲེལ་བཤད་རེ་རྒྱག་འདུག་བ། ཡིན་ན་ཡང་གཅིག་བྱས་ན་ད་མགྱོགས་པོ་རག་ཡག་གི་རེ་བ་རེ་ཅིག་ཡོད་རེད། དེ་ནས་ཡིན་དུས་ཙང་ནས། མི་བསྐྱོད་རྡོ་རྗེ་གིས་སྒར་ཆེན་ནང་ལོགས་ལ་ཤ་བཀག་པ་ཙམ་དུ་མ་ཟད་པའི་བོད་ཁྱོན་ཡོངས་ལ་ཡ་དེ་ནི་ཤ་དེ་ཟ་ན་ཡག་པོ་ཡོད་མ་རེད། དཀར་སྐྱོང་བྱེད་དགོས་རེད་གསུང་ཡག་གི་འབོད་སྐུལ་ཤུགས་ཆེན་པོ་གནང་། བྱས་ཙང་དེའི་སྐོར་དེ་ད་སང་ཉིན་སྒར་ཆེན་གྱི་སྐབས་ལ་ཡ་ཞུས་ན་བསམ་དྲན་སོང་། རེད་པ། ཨ་ནི་ད་ནང་བཞིན་ཀརྨ་པ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ག་དུས་ཡིན་ནའི་རྣམ་ཐར་ག་རེ་བཤད་པ་ཡིན་ནའི་སྒར་ཆེན་སྒར་ཆེན་ཟེར་ཡག་གི་ཚིག་དེ་མང་པོ་ཡོང་ནས་འདུག་པ། ད་ཡིན་ནའི་ང་རང་ཚོ་ད་ལྟ་སྒར་ཆེན་ཟེར་ཡག་དེ་ད་མེད་དུས་ཙང་ནས་ད་སྒར་ཆེན་ཟེར་ཡག་དེ་ག་འདྲས་རེ་ཅིག་ཡོད་ན་བསམ། ང་རང་ཚོར་ཅིག་དོགས་པ་འདྲ་པོ་ཅིག་ཡོང་གི་རེད་པ། ཐེ་ཚོམ་འདྲ་པོ་ཅིག་ཡོང་གི་རེད་པ། སྒར་ཆེན་ཟེར་ཡག་དེ་བློ་ལ་འཆར་ཐུབ་ཀྱི་མི་འདུག་ཕིག་ཅར་འདྲ་པོ་ཅིག་དོན་སྤྱི་འདྲ་པོ་ཅིག་བློ་ལ་ཤར་ཐུབ་ཀྱི་མི་འདུག་བྱས་བྱས་ཁ་སང་བཤད་དེ་ཁ་ཤས་བྱུང་སོང་། དེ་ནས་ཡིན་དུས་ཙང་དེ་ཏོག་ཙམ་བློ་ལ་འཆར་བདེ་བའི་འཆར་ཡག་གི་ཆེད་དུ་ད་ངས་སྒར་ཆེན་སྐོར་ལ་ཞུ་གི་ཡིན་ཟེར་ཁ་སང་ནས་ཞུས་པ་ཡིན་པ། ཡིན་ན་སྒར་ཆེན་སྐོར་ཞུ་ཡག་ལས་སླ་པོ་མི་འདུག་ག་རེ་ཟེར་ན་སྒར་ཆེན་སྐོར་དེ་གནས་ཚུལ་དེ་རྡོག་རྡོག་རུ་བྱས་བྱས་དཔེ་ཆ་གཅིག་གི་ནང་ལ་ཡོད་མ་རེད། ད་དེ་ག་ས་ཡིན་ས་ལ་ཡ་དཔེར་ན་རྣམ་ཐར་དང་དེ་ནས་ཅིག་དཔེ་ཆ་དང་འདྲ་མི་འདྲ་མང་པོ་ནང་ལོགས་ལ་ཡ་ཏོག་ཙམ་ཏོག་ཙམ་ཡོད་པ་ཡིན་མིན་དེ་ཚོ་ཚང་མ་ཚུར་རུག་རུག་བཟོ་ཡ་ལས་སླ་པོ་མི་འདུག་པ། ད་ཡིན་མིན་ན་སང་ཉིན་ད་ཅིག་ཞུ་ན་བསམ་དྲན་སོང་དང་། ད་སང་ཉིན་སྒར་ཆེན་སྐོར་དེ་མ་ཞུས་ན་ད་ང་མི་མིན་ཁྱི་ཡིན་ཟེར་ཡ་རེད་པ་ཅིག་ད་འདི་འདྲ་ལབ་ན་འགྲིག་གི་མེད་འགྲོ། ད་གང་ཞིག་ད་གང་ལྟར་འདི་འདྲའི་རེད་པ་ཅིག་ཏིས་ཅིག་སོ་སོ་སོ་ལ་ཡ་དེ་ཕུ་ཤ་རེད་པ་བྱས་ནས་ཨ་ནི་བི་རྒྱ་རེད་པ་ཏིས་མ་བརྒྱབ་ན་དེ་ཅིག་ཡང་ཤེས་ས་མ་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་སང་ཉིན་སྒར་ཆེན་སྐོར་ཏོག་ཙམ་རེད་པ་ཞུ་ཐུབ་ན་བསམ་དྲན་སོང་། ཡིན་ན་ཡང་ཡང་ཁྱེད་རང་ཚོས་ཀྱི་རེ་བ་བསྐྱོན་པ་ནང་བཞིན་ཅིག་ངས་ཞུ་ཐུབ་ཡོད་མེད་ངས་ཧ་མ་གོ་ད། ཡིན་ན་ཡང་ག་ཚོད་ཐུབ་ཐུབ་རུ་ཅིག་ཞུ་ཡག་འབད་རྩོལ་རུ་ཐུབ་ཞུ་གི་ཡིན། ད་དེ་ཞུ་དགོས་ཡག་གི་རྒྱུ་མཚན་དེ་ཡང་ཁ་སང་གོང་དུ་ཞུས་པ་ད་གིན་ཞུས་པ་ནང་བཞིན་གྱི་ཕྱོགས་གཅིག་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་མཛད་པ་རྣམ་ཐར་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མ་ཞུ་ཀ་མེད་རུ་ཅིག་དེ་རེད། ཕྱོགས་གཅིག་ནས་སྒར་ཆེན་ཟེར་ཡག་དེ། སྒར་ཆེན་ཟེར་ཡག་དེ་དང་པོ་ཆགས་དགོས་ཡག་རྒྱུ་མཚན་དང་། ད་ནང་བཞིན་གྱི་བར་དུ་གནས་དགོས་པའི་གི་ཅིག་བར་དུ་ཅིག་ག་རེ་ཟེར་གནས་དགོས་པ་དང་ཨ་ནི་དར་རྒྱས་ཡོང་དགོས་པའི་གི་རྐྱེན་རྩ་ལ་སོགས་པ་ག་རེ་ཡིན་པ་དེ་ཅིག་མཁྱེན་པ་ཡིན་མིན་ན། ཏན་ཏན་དེ་བརྒྱུད་ནས་རྒྱལ་དབང་ཀརྨ་པའི་གི་ཡང་ཅིག་ཁོ་རང་གི་ཅིག་མཛད་པ་འཕྲིན་ལས་གནང་སྟངས་དང་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཡིན་པ་ནས་ག་ལ་གང་འཚམ་རབ་ཅིག་མཁྱེན་ཐུབ་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་སྒར་ཆེན་སྐོར་དེ་ད་མ་ཞུ་ཀ་མེད་རབ་ཅིག་འདུག་ཆགས་ཏེ་ཤག་ད་དེ་འདྲ་རེད་ཤག་ད་དེ་རིང་འདི་འདྲ་རབ་ཅིག་ཡིན། ད་དེ་ནས་ཞལ་འདོན་གནང་ཡིན་ད།